ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། གཤོག་རྩལ་ངང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། འདི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྒྱལ་སྤྱིའི་ཉམས་ཞིབ་བགྲོ་གླེང་ལ་ཕེབས་པའི་མཁས་དབང་རྣམ་པ་དང་། དགེ་བཤེས་རྣམ་པ། གཏམ་བཤད་གནང་མཁན་རྣམ་པ། མཉམ་ཞུགས་གནང་མཁན་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་དང་འཚམས་འདྲི་བདེ་ལེགས་ཞུ་ཡོད། ད་ལྟ་ངས་འདི་གཏམ་བཤད་བྱེད་ཡག་གི་བརྗོད་གཞི་འདི་ད་ལྟའི་ཨ་ནེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། དེ་སོང་ཙང་བརྗོད་གཞི་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཕྱི་ནང་གསང་གསུམ་གྱི་རྣམ་ཐར་གྱི་ཡི་གེ་ཁག་དང་། དེ་ནང་དོན་ཅུང་ཟད་དཔྱད་པ་ཞུ་འདི་ཡིན། དེ་སོང་ཙང་ད་དེ་ཡར་ལྟ་ན་ད། ད་ཡར་ལྟ་ན། ད་དང་པོ་དེ་ཆོས་རྩོད་ཀྱི་ཚུལ་དེ་ཡ། ནམ་རྒྱུན་ང་ཚོས་འགྲོ་སྟངས་བྱས་པ་ཡིན་ན་ཅིག་ལེགས་སྦྱར་གྱི་ཚིག་བཟང་རེ་ཞིག་འདོན་ཁ་ཅིག་ཡོད་རེད་བ། དེ་སོང་ཙང་འདི་ཅིག་ཞུ་ཆོག་པ་ཅིག་ཞུ་ཡིན། उपाय कौशल कृपालु शक्यवंशायां हत्मारसेनं स्वर्णमेरु पामचारुकायमेनं शीशक्याधिपतिं नमामि। ད་འདི་བོད་འགྱུར་འདི། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ་ཞུ་བ་དེ་ཡིན། ད་ལྟ་ངས་དེ་གཏམ་བཤད་ཞུ་ཡ་དེ་བརྗོད་གཞི་ད་དེ་ཅིག་གི་ཞེ་པོ་ཅིག་ཟབ་པོ་དེ་གས་མེད། དོན་དག་རྡོག་རྡོག་རེད་དེ་ཡ། དོན་ཚན་ལྔའི་ཐོག་ལ་ཞུ་ཡ་ཡིན། དེ་ནང་ནས་མང་ཆེ་ནི་སྔོན་ལ་གསུངས་ཚར་སོང་། དེ་སོང་ཙང་ད་དེ་བརྗོད་གཞི་ཞུ་ཡ་རྡོག་རྡོག་ལྔ་དེ་ག་རེ་ཞུས་པ་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཚེ་སྟོད་སྨད་ཀྱི་རྣམ་ཐར་མདོར་བསྡུས་བྱས་ད་དེ་ན་ཡོད། འདི་དང་འདི་ནང་ཤོག་གུ་བཞི་ཙམ་ཡོད། རྒྱལ་བ་ཚངས་དབྱངས་རྒྱ་མཚོས་ལྗགས་རྩོམ་མཛད་པའི་གསུང་འབུམ་ཁག་གི་མཚན་བྱང་། རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཚེ་སྟོད་སྨད་བར་གསུམ་གྱི་རྣམ་ཐར་བཞུགས་པའི་གྲགས་ཅན་དཔེ་དེབ་ཁག་གི་མཚན་བྱང་། རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་ཉམས་ཞིབ་ཀྱི་ལམ་ནས་མདོ་ཙམ་དཔྱད་པ། ད་ངའི་ལབ་ཡའི་སྐད་ཆ་རྡོག་རྡོག་དེ་འདི་ནང་ལ་ཡོད། རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཚངས་མགུར་གྱི་ནང་དོན་ལ་ཅུང་ཟད་གླེང་བ་ཟེར། འདི་རེ་ཅིག་ཡིན། ད་འདི་ནང་ལས་དང་པོ་དེ་རྣམ་ཐར་ནས་ལ་ཞུས་པ་ཡིན་ན། ད་རྣམ་ཐར་དེ་ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་རེད། ད་དེ་ཨ་ནི་མ་ཤི་ད་ན་ད་ཞེས་པ་འདི། འོ། འདི་ཡིན། ད་འདི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གིས་ད་འདི་ཕྱོགས་ཚོགས་འདི་ཡོད་རེད་བ། ག་རེ་ཟེར། ད་འདི་ལུང་གིས་ཟིན་པའི་སྐྱེས་བུ་དམ་པ་ཅིག་མ་སོང་ཙང་། ནམ་རྒྱུན་ནས་ང་ཚོ་གྲགས་ཆེ་འདི་ལ་ཡ། ཨ་ནི་ལུང་གསུམ་རེ་ཅིག་དྲངས་བསྡད་ཀྱི་འདུག་བ། ད་འདི་ནང་ནས་ལུང་གཅིག་རེ་ཅིག་དྲངས་པ་ཡིན་ན། ཕག་དང་བྱི་བ་ཤ་བའི་ཚེ། ཕག་ལོ་བར་ཆད་བྱུང་གྱུར་ཏེ། ཨོ་རྒྱན་པདྨ་བདག་གི་བུ། བསྟན་པ་སྲོག་ཕྱིར་སྤྲུལ་ནས་བཏོན། ཕག་དང་བྱི་བ་མ་ཤ་བར་འབེབས་པའི་ཚུལ་དུ་འགྲོ་དོན་བྱས། འདི་དང་དེ་ནས་པདྨ་གླིང་པའི་གཏེར་ལུང་དང་བཀའ་ཐང་སྡེ་ལྔའི་ནང་ལྷ་འདྲེ་བཀའ་ཐང་འདི་དེ་རེད་ནང་ལ་ཡང་ནི་ཁོ་རང་གི་ལུང་དེ་ར་མང་པོ་ཅིག་གསལ་བཞག་ཞུ་ཡ་ཡིན། དེ་ཙང་དེ་སྐྱེས་བུ་དམ་པ་ཅིག་མ་དེ་མེད་མེད་རེད་ཞུ་ཡ་ཡིན། གཉིས་པ་དེ་ནི་ད་ལྟའི་རྣམ་ཐར་དེ་ངས་དེ་ཤོག་གུ་བཞི་ཙམ་ཞིག་ཡོད་དེ་ཕ་གི་ནང་ལ་སྡོམ་རྒྱབ་བྱས་འདི་ཞུས་པ་ཡིན། འདི་ནང་ལ་ཡ་དང་པོ་དེ་རྣམ་ཐར་གྱི་མདོར་བསྡུས་རེ་ཅིག་མར་ཞུས་པ་ཡིན་ན། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཆུ་ཕག་ལོ་1683ཟླ་བ་3པའི་ཚེས་1ལ་སྐུ་འཁྲུངས། མེ་ཕག་སྤྱི་ལོ་1686ཟླ་བ་5པའི་ཚེས་5ཉིན་ལ་ཡ་ཡང་སྲིད་འཁྲུལ་བྲལ་ངོས་འཛིན་གནང་། དེ་ནས་མེ་ཕག་སྤྱི་ལོ་1696ཟླ་བ་5པའི་ཚེས་10ལ་ཡ་རྒྱལ་དབང་ས་སྐྱ་རྒྱལ་དབང་རྒྱ་མཚོའི་ཡང་སྲིད་སྐུ་ཡི་གསང་རྒྱ་བཀྲོལ། དེ་ནས་1697ཟླ་བ་9པའི་ཚེས་17ཉིན་ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་མཆོག་གི་མདུན་ནས་ཡེ་ཤེས་མདུན་ནས་ནི་དགེ་ཚུལ་གྱི་བསླབ་སྟངས་བཞེས་ནས་ནི་རིན་ཆེན་ཚངས་དབྱངས་རྒྱ་མཚོ་མཚན་གསོལ། ནི་1697ཟླ་བ་10པའི་ཚེས་25ཉིན་ཨ་ནི་པོ་ཏཱ་ལའི་ཚོམས་ཆེན་ལ་ཡ་གསེར་ཁྲི་མངའ་གསོལ། དེ་ནས་ལྕགས་སྟག་1690ལོ་ལ་ཡ་ཐོས་བསམ་འགོ་བཙུགས། དེ་ནས་ས་ཡོས་1703ལོ་ལ་ཡ་ཨ་ནི་བར་ཆད་བྱུང་སྟེ་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་དགེ་ཚུལ་སྡོམ་པ་ཡར་ཕུལ་བྱས། དེ་ནས་སྐྱ་ཆས་བཞེས། དེ་ནས་1705ལ་ཡ་འདི་དེ་འདི་ཡར་བཏང་ན་ད། རྗེ་བཙུན་ཚངས་དབྱངས་རྒྱ་མཚོ་ལྷ་བཟང་ཁང་ གཉིས་ཀྱིས་ནི་བོད་ཀྱི་སྲིད་དབང་འཕྲོག་དེ་ནི་འཕྲོག་ལེན་འཐབ་རྩོད་གནང་དེ་ནི་སྨན་ཁང་ནང་ལ་ཡང་ཁོ་རང་ཚུད་བྱས། ཨ་ནི་ད་ལྟ་ཁོང་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་སྐུ་གྲོངས་75་ལ་ཡ། ད་ལྷ་བཟང་ཁང་དང་བཀའ་བློན་སྦག་ཤི་གཉིས་ཀྱིས་འདུག་སེ་ཁྲི་ལས་ཕབ། 1706་ལོ་ལ་ཡ། དེ་ནས་རྒྱ་ནག་ནང་མར་རྒྱང་ཕུད་བཏང་། དེ་ནས་པད་དཀར་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་ཟེར་བ་ཅིག་ཕོ་བྲང་པོ་ཏ་ལའི་ཁྲི་ལ་ཡར་གསོལ། 1706་ལ་ཡ་ཨ་ནི་དགུང་ལོ་20་ཕབ། སྙུང་གཞི་ཅུང་ཟད་བཞེས་བྱས། 1707་ཟླ་བ་12་པའི་ཚེས་10་ལ་ཡ་བོད་པའི་ཆེད་དུ་མྱ་ངན་འདས་རེད་ཟེར། དེ་རེད། ད་འདི་རྣམ་ཐར་བསྟོད་པ་འདི་རེད། ད་སྨད་ལ་མར་ནི་1708་ནས་ཨ་ནི་1746་བར་ཨ་ནི་འདི་དགུང་ལོ་64་བར་དུ་བཞུགས་རེད་ཟེར། ད་འདི་སྨད་ཆར་གྱི་དེ་འདྲའི་རྣམ་ཐར་མདོར་བསྡུས་དེ་འདྲ་ཞུ་ཡ་ཡིན། ད་དེ་ནས་ལྗགས་རྩོམ་མཛད་པའི་གསུང་འབུམ་ཁག་ག་ཚོད་ཡིན་པ་འདི་འདི་སྔོན་ལ་ཡ་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གསུངས་ཚར་སོང་། འདི་ངས་ཞུ་མི་དགོས་པ་བྱས། འདི་འོ་དེ་ཁོ་ན་རྣམ་ཐར་བཞུགས་བཞིན་པའི་ཆ་གལ་ཆེ་ཆེ་ག་རེ་ཡོད་པ་ཆ་ཚང་ལོ། འདི་ཁོ་ན་གསུངས་ཚར་སོང་། འདི་ངས་ཞུ་མི་དགོས་པ་བྱས། ད་ད་ལྟ་འདི་ངེད་ཀྱི་དེ་ནས་མར་ནི་ད་ཉམས་ཞིབ་ཀྱི་སྐད་ཆ་བཤད་ཡ་རྡོག་རྡོག་འདི་ད་འདི་འོ་དེ་ཡོད། འདི་ཡིན། འདི་འདིས་མར་ཀློག་ཆོག་ཅིག་ཞུ་ཡ་ཡིན། འཁྲུངས་འདས་དང་མཛད་ཆེན་རིགས་ལ་དཔྱད་པ་བོད་ཀྱི་དོན་ཚན་བཞི་ཡོད་པའི་ནང་དང་པོ་དེ་ཡིན། རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་འཁྲུངས་ཚེས་ལ་མཁས་པ་ཁག་གིས་བཞེད་པ་མི་མཐུན་པ་མེད་ཀྱང་། འདས་ཚེས་ལ་བཞེད་པ་མི་མཐུན་པ་ཅི་རིགས་སྣང་ཞིང་། འདིའི་རྒྱུ་མཚན་གཙོ་བོ་ནི། འདས་ཚེས་མི་འདྲ་བ་གཉིས་བྱུང་བ་ཡོངས་གྲགས་ཡིན། རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་གྲངས་20་ལ་གཤེགས་པར་འདོད་པ་ཞིག་དང་25་ལ་འདོད་པ་བཅས་གཉིས་འདུག་ཅིང་། སློབ་དཔོན་བློ་གྲོས་དབང་ཕྱུག་གིས་མཛད་པའི་རྣམ་ཐར་ནང་དགུང་ལོ་25་ལ་ཕེབས་པར་མདོ་སྨད་མཚོ་སྔོན་གྱི་ས་ཁུལ་དུ་སྐུ་འཁོར་ནོར་དུ་ཕེབས། 1707་ཟླ་བ་12་པའི་ཚེས་10་མྱ་ངན་ལས་འདས་གསུངས་པ་ཞིག་དང་། དགུང་ལོ་20་ལ་ཕེབས་པ་མེ་ཁྱི། 1706་ཟླ་བ་ལྔ་པའི་ཚེས་17་ཉིན་ལྷ་བཟང་ཁང་གི་མི་སྣས་རྒྱ་ནག་ཏུ་གདན་ཞུའི་སྐབས། ལམ་བར་དུ་འདས་པར་འདོད་པ་གཉིས་སྣང་ཞིང་། དེ་མཚུངས་ལྷ་བཙུན་ངག་དབང་རྡོ་རྗེ་གསང་བའི་རྣམ་ཐར་དུ་དགུང་ལོ་64་ཕེབས་པ། རབ་བྱུང་12་པའི་མེ་སྟག་1746་ཟླ་བ་ལྔ་པའི་ཚེས་8་ཉིན་སོག་ཡུལ་ཨ་ལགས་ཤག་ཏུ་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་གསུངས་པ་ཞིག་དང་། ཞྭ་སྒབ་པའི་བོད་ཀྱི་སྲིད་དོན་རྒྱལ་རབས་སུ་སོག་ཡུལ་ཨ་ལགས་ཤག་ཏུ་ས་ལུག་1736་ལོར་སྐུ་གཤེགས་ཞེས་དགུང་ལོ་56་ཙམ་བཞུགས་པ་ཞིག་འདུག་པས། འདི་གསལ་བའི་དཔྱད་གཞིར་གནས། ད་འདི་དེ་ཡང་ཞིབ་འཇུག་བྱས་ཅིག་འདུག་དེ་འདས་ལོ་དེ་ལྟར་ཕར་ཚུར་མཐུན་གྱི་མི་འདུག་ཞུ་ཡ་དེ་ཡིན། འདིར་ཡ་མཚན་པ་ཞིག་ལ་སློབ་དཔོན་བློ་གྲོས་དབང་ཕྱུག་གིས་མཛད་པའི་རྣམ་ཐར་དུ་དགུང་གྲངས་24འམ་25་ལ་གཤེགས་པ་ཞེས་པ་འདོད་པ་ནི་འདས་ལོ་མི་མཐུན་པ་དང་། ལྷ་བཙུན་ངག་དབང་རྡོ་རྗེའི་གསང་བའི་རྣམ་ཐར་དུ་དགུང་གྲངས་56་འམ་64་ར་གཤེགས་པར་འདོད་པའི་འདས་ལོ་མི་མཐུན་པ་མ་ཟད་ཟླ་ཚེས་ཀྱང་མི་མཐུན་པ་སྣང་བས་དཔྱད་གཞིར་གནས་ཤིང་ན་དེར་ཡང་ཞིབ་འཇུག་བྱས་ཤིག་འདུག་ཞུ་ཡ་ཡིན། ད་ལྷ་བཟང་ངག་དབང་རྡོ་རྗེས་མཛད་པའི་གསང་བའི་རྣམ་ཐར་འདི་དེང་སང་མཁས་པ་སློབ་མ་འགའ་ཞིག་གིས་ལྷ་བཙུན་ངག་དབང་རྡོ་རྗེས་མཛད་པའི་གསང་བའི་རྣམ་ཐར་དེ་དོན་དངོས་གང་ལའང་མི་མཐུན་པའི་དཔེ་དེབ། དོན་དངོས་གང་ལའང་མི་མཐུན་པའི་དེབ་ཅེས་པ། ཡང་རྒྱལ་མོ་འབྲུག་པས་རྗེ་འདི་པ་ཕྱིས་སུ་ཚུལ་ཇི་ལྟར་མཛད་པའི་ཐད་ལ་རང་རེའི་ལོ་རྒྱུས་སྨྲ་བ་རྣམས་ཀྱང་བཞེད་པ་མི་མཐུན་པར་སྣང་ཞིང་། སྒོས་སུ་བཤད་ཚུལ་དེ་ཐ་དད་པ་གཉིས་ཡོད་དེ། གཅིག་ནི་སྐབས་དེའི་ཡིག་ཆ་དང་རྣམ་ཐར་ཡོངས་གྲགས་ཀྱི་ལུགས་ལ་རྗེ་འདི་པ་རྒྱ་ལ་དྲངས་པའི་ལོ་དེར་མཚོ་སྔོན་དུ་འདས་སོང་བར་འདོད་པ་དང་། གཞན་དེ་ནི་གསང་བའི་རྣམ་ཐར་བྱ་བར་རྗེ་འདི་སྐུ་ཚེ་མཐར་ཕྱིན་ཏེ་དགུང་གྲངས་60་ལྷག་བཞུགས་པར་འདོད་པ་འདོད་ཚུལ་བཅས་གཉིས། འདོད་ཚུལ་བཅས་ཡིན་པ་ལས་བཤད་ཚུལ་ཐ་དད་པ་གཉིས་པོ་ཅུང་ཟད་དཔྱད་ན། དེ་ཡང་རྒྱལ་དབང་འབྲུག་པ་ཆེན་པོ་དངོས་སློབ་ཏུ་རློམ་པ་སོག་པོ་ངག་དབང་ལྷུན་གྲུབ་བམ། ལྷུན་གྲུབ་དར་རྒྱས་བྱ་བས་1757་ལོར་བྲིས་པའི་ཐམས་ཅད་མཁྱེན་པ་ངག་དབང་ཆོས་གྲགས་རྒྱ་མཚོ་དཔལ་བཟང་པོའི་རྟོགས་པ་བརྗོད་པ་སྟོན་པ་ལོའི་རྒྱུད་ཀྱི་སྒྲ་དབྱངས་ཞེས་པའི་ནང་དུ། ཚངས་དབྱངས་རྒྱ་མཚོ་རྒྱ་ལ་དྲངས་ནས་མཚོ་སྔོན་དུ་གཤེགས་ཙམ་ན། བྲོས་སྟབས་ངང་ཕེབས་ཏེ་མདོ་སྨད་དང་ནང་སོག་རྒྱ་ནག་རི་བོ་རྩེ་ལྔ་དང་ཁམས་དང་ལྷ་ས་བཅས་ལ་ཕེབས་པ་མ་ཟད། ཐ་ན་རྒྱ་གར་དང་བལ་པོ་སོགས་ལ་ཡུལ་གྲུ་སོགས་སུ་ཡུལ་གྲུ་ཀུན་ཏུ་རྒྱུ་ཞིང་མདོ་སྨད་དུ་དགོན་སྡེ་འགའ་རེ་ཕྱག་འདེབས་མཛད། ད་གང་བྱས་འདི་རེད། འདི་ཚང་མ་ལོ་འདི་ནས་རྒྱལ་དབང་འབྲུག་པ་ཆེན་པོའི་བྱུང་བ་ངོ་མའི་རྣམ་ཐར་དངོས་གཙང་དང་བདེན་པ་འདོད་དཀའ་སྟེ་ཟེར་ནས། ད་གང་བྱས་འདི་ལ་ཡ་འདི་ཁོ་རང་གིས་འདི་སུ་འདི་གནང་བཞག་འདི་སུ་འདི་ཟིན་པ་ཡ། འདི་ག་རེ་རེད་སོང་ན། བཀའ་དེ་རེད་བ། ཐོག་མར་རྩོམ་པ་པོའི་བསྟན་བཅོས་ཀྱི་མཚན་བྱང་ཡང་ཆོས་གྲགས་རྒྱ་མཚོ་ཞེས་ཚངས་དབང་རྒྱ་མཚོའི་ཚངས་དབྱངས། རྒྱལ་བ་ཚངས་དབྱངས་མཚན་བཀོད་མེད་པ་མ་ཟད་ནང་གི་དེ་མང་བས་འདི་ཉིད་དཔྱོད་ལྡན་འགའ་རེས་དྭགས་པོ་སྤྲུལ་སྐུ་གོང་མ་ཆོས་གྲགས་རྒྱ་མཚོ་ཟེར་བའི་བྱུང་བ་བརྗོད་པ་རང་ཡིན་པ་ཤེས་ཡོད་པ་དོན་ལ་གནས་པ་སེམས་ཏེ། མཚོན་དོན་མཐུན་པའི་ཕྱིར་དང་། གཉིས་སུ་སྐབས་དེའི་གནས་ཚུལ་ལ་ཅུང་ཟད་གཞིགས་ན། རྗེ་འདི་པ་སོག་དམག་གི་ལག་ནས་དེ་ལྟ་བུའི་ཅི་དགར་ཕེབས་རྒྱུ་ཡིན། དེ་འདྲ་བྱས་ནས་ད་གང་ཅི་གསུངས་ཤག་ད་གང་ཅི་རྡོག་རྡོག་ངས་ཞིབ་འཇུག་ག་རེ་ཟིན་འདི་ཡིན། དྭགས་པོ་སྤྲུལ་སྐུ་གོང་མ་ཆོས་གྲགས་རྒྱ་མཚོའི་རྣམ་ཐར་དེ་ཉིད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དུ་སྤོས་ཏེ་གསུངས་པ་གཉིས་ཀ་ལ་རྒྱུ་མཚན་ཡང་དག་ཏུ་གསུང་རྒྱུ་འདུག་པས། དངོས་སུ་འདི་འཐད་དང་མི་འཐད་སོགས་ཞུ་རྒྱུ་གང་ཡང་མེད་རུང་། གནས་ཚུལ་རེ་གཉིས་ཀྱི་ཐོག་དོགས་གནས་ཅུང་ཟད་ཅིག་འདུག་པས་དེ་ལ་ཅུང་ཟད་དཔྱད་ན། ད་འདི་ངས་ཞུ་ཡ་དོགས་གནས་ག་རེ་ཟེར་ན། ཕྱི་ལོ་1700་ལོར། རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་སྦས་པའི་ཚུལ་བཟུང་བ། འོལ་ཁ་སོགས་སུ་བཞུགས་སྐབས་ལྷ་བཟང་ཁང་གི་བདོག་པས་འཇུས་ཏེ། འོལ་ཁ་རྫོང་དུ་ཞག་10་སྐོར་བཙོན་དུ་བཞུགས་རྗེས། ལྷ་སར་མི་12་ཀྱིས་གདན་འདྲེན་ཞུས་པར། གོས་དཀར་ལ་ཐོགས་ནས་བྲོས་ཐར་ཏེ་ཀོང་པོ་སོགས་སུ་ཕེབས་ཟེར་བའི་གང་ཟག་དེ་སུ་ཡིན་ནམ། ད་གལ་སྲིད་འདི་ཚངས་དབྱངས་རྒྱ་མཚོ་མིན་པ་ཡིན་ན་ནི་ད་ཕལ་ཆེར་དྭགས་པོ་སྤྲུལ་སྐུ་ཆོས་གྲགས་རྒྱ་མཚོ་ད་ཁོ་རང་འཇུས་ཡིན་གྱི་རེད་བ། དངོས་གཞི་འདི་འཇུ་དགོས་མཁོ་མེད་པ་ཞིག་རེད་བ་ཁོ་རང་། ད་དེ་ཚོ་ཁོང་ལ་དོགས་པ་བྱེད་དགོས་དོན་གང་ཡིན་ནམ། ཚངས་དབྱངས་རྒྱ་མཚོ་འདས་ཟིན་པས་དོགས་པ་བྱེད་དགོས་དོན་མེད་པ་དང་། ཁོང་སོག་པོའི་དཔུང་དམག་གི་ལག་ནས་ཐར་ཚུལ་ལའང་བཞེད་པ་མི་འདྲ་བ་གཉིས་སུ་སྣང་སྟེ། ཞྭ་སྒབ་པས་གསུངས་པ་ལྟར་ན་སོག་པོ་ཤི་མ་ཐག་པའི་རོ་ཉོས་ཏེ་དྲང་བདེན་དུ་མྱ་ངན་ལས་འདའ་ཚུལ་ཙམ་ལས་ངེས་དོན་དུ། ངེས་དོན་གཅིག་པུར་བྲིས་ཏེ་ཨི་རག་འགྲུལ་པ་དང་བསྡེབས་ཏེ་སོག་ཡུལ་དུ་བཞུགས་ཤིང་ཟེར། ད་དེ་འདྲའི་ཞྭ་སྒབ་པས་འདི་གསུངས་འདུག་བ། ཞེས་གསུངས་ཚུལ་གཅིག་དང་། གསང་བའི་རྣམ་ཐར་ཏམ་བུ་རའི་རྒྱུད་ཀྱི་སྒྲ་དབྱངས་ལས་རྒྱ་ནག་ཏུ་ལྷ་བཟང་གིས་རྗེ་ཉིད་ཀྱི་སྤྲུལ་སྐུ་ཡིན་མིན་གྱི་དོགས་པ་ཞིག་ཡོད་པའི་ཡི་གེ་ཞིག་བཏང་བར་ཟེར། གོང་མས་མི་ཕྱེད་མཁས་པའི་མཚན་དུ་འཇོག་པ་ཞིག་བཏང་བས་ཁོས་སླེབས་ནས་རྗེ་འདི་ཉིད་སྐུ་གཅེར་བུར་བྱུང་སྟེ། ཁྲི་ཞིག་ལ་བཞུགས་སུ་གསོལ་ནས་སྐུ་ཡི་མདུན་རྒྱབ་གཡས་གཡོན་ཐམས་ཅད་ནས་ཞིབ་ཏུ་བལྟས་ནས་མཚན་མ་ལ་དཔྱད་དེ་བླ་མ་འདི་རྒྱལ་བ་ལྔ་པའི་སྤྲུལ་སྐུ་ཡིན་མིན་ནི་མི་ཤེས། འཕགས་པའི་སྐུ་ཡི་མཚན་ཉིད་ཡོངས་སུ་རྫོགས་པ་ཞིག་འདུག་པས་འདུག་ཅེས་བཤད་ནས་ཕྱག་ཕུལ་ཏེ་རང་ཡུལ་དུ་ལོག་ཕེབས་ཟེར། ད་འདི་སོང་འདིའི་ནང་ལ་ཡང་གཙོ་བོ་འདི་གསེར་བྲིས་པ་གཉིས་འདུག་བ། ཁོ་རང་གཉིས་སྐོར་དེ་རེད། ད་འདིར་ལུང་ཡོད་རེད། ད་རིམ་བཞིན་བྱང་ལམ་བརྒྱུད་ནས་སྟོད་རུང་མཚོ་ནག་ཏུ་འབྱོར་སྐབས་རྒྱ་ནག་གོང་མས་གསེར་བྲིས་པ་གཉིས་ལ་ཡང་ད་འདི་གསུངས་འདུག་ཨ་ཏན་ཁང་སོགས་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་གདན་དྲངས་པ་བཞུགས་ས་མེད། བཞུགས་ས་གང་དུ་བྱེད། བསྙེན་བཀུར་ཇི་ལྟར་བྱེད་གསུངས་ནས། ད་གང་བྱས་འདི་རེད། དོན་དག་འདི་གཉིས་གསུངས་འདུག་བ། ཕ་གིའི་ཤི་བོ་སོག་པོ་ཤི་མ་ཐག་པའི་རོ་བྱས་ནས་ཡང་དུས་ཡོང་རེད་ཟེར་གཅིག་དང་། ཨ་ནི་འདི་རྒྱ་ནག་གོང་མའི་བཀའ་བཀྱོན་ཕོག་པ་སོང་ཙང་ཁོང་གཉིས་གཉིས་ཀྱིས་འདི་བྱས་དོན་དག་ལ་ཡ། སྲོག་སྐྱོབ་དོན་དག་ལ་ཡ་ནི་སྦས་པའི་བརྟུལ་ཞུགས་མཛད་རེད་ཟེར་གྱི། ད་ག་ཅི་ངས་རྡོག་རྡོག་ཞུ་ཡ་འདི་ཡིན། ཁྱེད་རང་ཚོ་དང་པོ་རྒྱལ་པོ་ལྷ་བཟང་ཁང་དང་སྡོད་རུང་ག་འདྲ་བྱས་པ། ད་རེས་འཇམ་དབྱངས་གོང་མའི་ཕོ་བྲང་གི་གསེར་གྱི་ཐེམ་པར་སླེབས་ནས་ཞལ་མ་མཐོང་བར་དུ་ཕྱིར་མི་ལྡོག་པ་ཅེས་ལབ་པས་ཟེར། མི་སྣ་རྣམས་ཤིན་ཏུ་འཇིགས་ཏེ་རང་སྲོག་ལ་གནོད་པའི་གནོད་གྲབས་བྱས་པ་ཐོས་ནས། ད་འོ་ན་ངས་ཁྱོད་ཚོ་ལ་གནོད་ཅིང་རང་ལ་རྒྱལ་ཁ་ཐོབ་པ་ཞིག་བྱས་པས་ཡོང་རྒྱུ་གང་ཡང་མི་འདུག་ཟེར་ཏེ་རྒྱལ་བ་ཚང་གིས་གསུངས་ཏེ་ཡོད་ར། དེ་བས་ང་རང་འཆི་བ་དྲག་ཟེར་དེ་ནས་གསུངས་བཞག་གསུངས་རེད། དེ་སོང་ཙང་ད་འདི་ནང་ལོགས་ལ་རྡོག་རྡོག་དེ་འོ་འདི་ཡོད་རེད། དེ་རེད། རྒྱ་ནག་གི་མི་སྣ་ངོ་མ་མ་གཏོགས་སུས་གཅིག་ཀྱང་མ་ཤེས་པར་བྱས་ཏེ་ཚུལ་མིན་ཐུན་དང་པོ་ལ་གོས་སེར་པོ་ལྭ་བ་དང་ཁ་ཊྭཱཾ་དམར་པོ་ལྭ་བ་བརྩེགས་ནས་གོན་ཏེ། ཞལ་སོགས་ནས་འདི་སྐུ་ཚེ་འདིའི་གཞན་དོན་དུ་དཀའ་སྤྱད་ཀྱི་ཐོག་མ་ཡིན་ནོ། ད་འདི་དེ་ན་འདི་ན་རྣམ་ཐར་ན་གསལ་ཡོད་རེད་བ། ཞེས་གསལ་བ་ལ་གཞིགས་ན་ད་ངའི་ཉམས་བཞེས་འདི་རེད་སྐད་ཆ་ཡིན། རྒྱལ་དབང་མཆོག་ནས་རྒྱ་ཡི་གསེར་བྲིས་པ་གཉིས་སྲོག་གཅོད་པའི་ཆེད་དུ་མི་སྣང་བ་མཛད་དེ་གཤེགས་པ་ལྟ་བུར་སྣང་བས། སོག་དམག་གིས་སྐུ་བཀྲོངས་པའམ་སྐུ་གྲོངས་པའི་གནས་ཚུལ་གང་ཡང་མི་འདུག་པས་དཔྱོད་དགོས་པ་ཞིག་ཏུ་སྣང་ངོ་། དེ་ཡང་གཅིག་བསམ་བཏང་ཡ་རེད་ཤག་ཅིག་ཤོས་གསོལ་དཔོན་བློ་གྲོས་དབང་ཕྱུག་གིས་མཛད་པའི་གསང་རྣམ་དུ། མེ་ཕག་ཟླ་བ་12པའི་ཚེས་10འི་ཉིན་ཆོས་འཁོར་ཕག་སྒོ་ཟིན་པའི་ཐོག་གཞན་ལ་ཕེབས་དགོངས་དོན་དང་། ད་འདི་ནང་འདི་རེད། ཨ་ནི་བསོད་བློ་དང་ཨེམ་ཆི་སྲིད་སྒྲུབ་དང་ཁོ་རང་ཚོའི་ཐོག་ལ་ཡར་འདུག་ཟེར་ནས་སྐུ་ཞིང་ལ་གཤེགས་པ་རེད་གསུང་གི་འདུག་ད་འདི་ནང་ལ་ངེད་ཀྱི་ཞིབ་འཇུག་འདི་ད་འདི་ཚང་མ་མ་ཀློག་མ་དགོས་བྱས། ཞེས་གསལ་བ་ལ་གཞིགས་ན། གསོལ་དཔོན་གྱི་ཟིན་བྲིས་སུ་མྱ་ངན་འདའ་ཁར་གསོལ་བློ། གསོལ་དཔོན་བློ་གྲོས་དབང་ཕྱུག་དང་ཨེམ་ཆི་སྲིད་སྒྲུབ་དང་བློ་བཟང་ཉི་མ་སོགས་ཡོད་པ་ལས་རྒྱ་ཡི་གསེར་བྲིས་པ་ཡོད་སྐོར་གང་ཡང་མི་གསལ་བས་ཕན་ཚུན་དངོས་འགལ་ལྟ་བུར་སྣང་བས་དཔྱད། འདིའི་ཞིབ་འཇུག་བྱས་ཅིག་འདུག་ཞུས་ཡིན། དེ་ནས་གཞན་ཡང་གསང་རྣམ་དུ་ལྷ་སར་ཚར་གཉིས་ཕེབས་པའི་སྐོར་ཞིག་ཐེངས་དང་པོ་ནི་ས་གླང་ལོ་དང་གཉིས་པ་ནི་ཤིང་ལུག་ལོར་ཕེབས་ཤག་དེ་མ་གཉིས་དེ་མ་ལྷ་སར་ཕེབས་འདུག་བ། ད་ཐེངས་དང་པོ་འདི་ལ་ཡང་འཇུས་གནང་འདུག་བ། དེ་སོང་ཙང་ད་འདི་དེ་རིང་སྐོར་གྱི་དེ་འདྲ་གསང་རྣམ་ནང་གསལ་གྱི་འདུག་ཅིག་ཞུ་ཡ་ཡིན། དེ་ནས་ད་ལོ་དེ་གསང་རྣམ་ཁོ་རང་ནང་ལ་ཡང་དངོས་འགལ་མང་པོ་ཡོད་པ་ཅིག་ནང་ལོགས་ལ་ཡ། 1713་ལོར་ས་ག་ཟླ་བའི་སྐབས། བལ་པོའི་རྒྱལ་པོ་འཁོར་དང་བཅས་པ་རྒྱ་གར་དུ་གནས་མཇལ་དུ་ཕེབས་སྐབས། རྒྱལ་མཆོག་ཉིད་ཀྱང་མཉམ་ཞུགས་གནང་རྒྱུའི་གོ་སྐབས་བྱུང་སྟེ། ཟླ་ཤས་རྒྱ་གར་དུ་བཞུགས་སྐབས་བལ་པོའི་རྒྱལ་པོས་གསེར་དངུལ་གནང་བའི་སྐོར་གསུངས་ཤིང་། ས་ག་ཟླ་བའི་ཚེས་ཉིན་བྱ་རྒོད་ཕུང་པོ་རིར་གནས་མཇལ་ཕེབས་ཤག་ད་འདི་སྐད་ཆ་འདི་རེད། ད་འདི་ནང་ལ་ཞིབ་འཇུག་ག་འདུག་ཟེར་ན་འདི་འདུག་ཞུ་ཡ་ཡིན། འདི་བལ་པོའི་རྒྱལ་པོ་སུ་རེད་འདི་སྐབས་སུ། 1713་ལ་ཡ་ད་བལ་པོའི་རྒྱལ་པོ་སུ་སླེབས་ཀྱི་ཡོད་འདི་སྐབས་སུ་ལྟ་གི་ཡིན་ན། ཕལ་ཆེར་ནང་པའི་རྒྱལ་པོ་ཅིག་ཡོད་མ་རེད། འདི་སྐབས་སུ་ཕྱི་རོལ་པའི་རྒྱལ་པོ་ཅིག་སླེབས་ཡོད་རེད། ཤར་དང་ཁོང་ཚོའི་སྐབས་སུ་རེད་འདུག་བ། དེ་ཚོ་འདི་ཁོ་རང་མཉམ་དུ་ལ་ཕེབས་མཁན་རྒྱལ་པོ་དེ་སུ་མ་འདི་གསལ་པོ་མི་འདུག་ད་གསང་བའི་རྣམ་ཐར་ནང་བཞུགས་ཡོད་ད། དེ་གཅིག་བསམ་ཚུལ་གནང་དགོས་འདུག་དེ་ནས་ག་པར་ཕེབས་རེད་ཟེར་ན། བྱ་རྒོད་ཕུང་པོ་རི་ལ་ཕེབས་འདུག་བ། གནས་གཟིགས་ལ་ཕེབས་འདུག་བ། ད་གནས་ཚུལ་སྤེལ་དུས་ཙམ་པ་ཁོ་རང་གི་འདུག་བ། ག་རེ་ག་རེ་གཟིགས་པ་ཚང་མ་གསུངས་ཤག་ད་དེ་ནང་ནས་གསུང་ཡ་རྡོག་རྡོག་དེ་ག་རེ་གསུངས་ཤག་ཟེར་ན། ཨ་ནི་ཤེར་ཕྱིན་གྱི་བྱ་རྒོད་ཕུང་པོ་རི་དེ་ཤེར་ཕྱིན་གྱི་དེ་འདྲའི་ཆར་པ་མང་པོ་པོ་ཏི་མང་པོ་ཞེ་ཅིག་མཇལ་སོང་། ལན་ཚྭའི་ཡི་གེ་ནང་ལ་མཇལ་སོང་། མི་ཚང་མ་ཡར་མཇལ་ཁ་ཕེབས་འདུག་ཨ་ནི་ང་ནི་འགྲོ་ནུས་མ་སོང་། འོ་དེ་ནས་ཕྱག་འཚལ་ནས་ཕེབས་ཡིན་གསུང་གི་འདུག་བ། ད་ད་ལྟ་འདི་ནང་ལ་ཡང་ངའི་སྐད་ཆ་བཤད་ཡ་འདི་ཡིན་རྡོག་རྡོག་འདི། འདི་སྐབས་སུ་རྒྱ་གར་ལ་ཡ། ཨ་ནི་ཕེབས་ཀྱི་དུས་ཚོད་དེ་སྤྱི་ཟླ་5་པའི་ནང་རེད་བ། སྤྱི་ཟླ་5་པ་6་པ་ད་འདིར་ཁེལ་གྱི་རེད། ང་ཚོ་ཡིན་ན། གནམ་གཤིས་ཚ་བའི་སྒང་རེད་བ། ད་ད་ལྟ་བརྩིས་ན་རེད། ད་འདི་སྐབས་གནམ་གཤིས་ག་འདྲ་ཧ་གོ་མེད། དངོས་གནས་བྱས་ན་གནས་གཟིགས་ལ་ཕེབས་མཁན་མེད་པའི་བཟོ་ཅིག་རེད། ཕེབས་མཁན་གྱི་རོགས་པ་ད་དེ་རྒྱལ་པོ་འབྱོར་བ། འདི་ནང་པ་ཡིན་མིན་ད་ལྟ་ཀྱིར་བཞག་ཞུས། ནང་པ་མིན་ན་ཨ་ནི་དེ་རྒྱལ་པོའི་སྐབས་ལ་ཕེབས་ཀྱི་མ་རེད། རྒྱལ་པོའི་སྐབས་དང་འདི་སྐབས་སུ་རྒྱལ་པོའི་སྐབས་དེ་ག་འདྲ་ཅིག་ཡོད་རེད། རྒྱ་གར་གྱི་རྒྱལ་པོ་སུ་རེད་འདི་སྐབས་སུ། ཨོ་རང་ཛེབ་གཤེགས་ནས་ཁོའི་གི་བུའི་བུའི་བུ་དེ་ཁོ་རེད་འདུག་ག་རེ་ཟ། ཕ་རུ་ཀ་སི་ཡར་ཟེར་གི་དེ། འདི་སྐབས་སུ་ད་དེ་དེ་འདྲའི་གནས་ལ་ཕེབས་ཡ་དེ་འདྲ་དང་དེ་འདྲ་མཇལ་དགོས་མཁོ་ཡོད་ན་མེད་ན་འདི་ལྟ་དགོས་འདུག་ཞུ་ཡིན། ད་གང་ཅི་མདོ་ངས་དེ་ཞུ་ཡ་འདི་ཡིན། འདི་ནང་ལ་ཡ་ཁོ་རང་གནས་མཇལ་ཕེབས་དུས་ཙམ་པ་ཡ་ཁོ་རང་གི་དེ་དེ་གསུང་གཅིག་འདུག་ད་ལྟ་གསང་རྣམ་ནང་ལོགས་ལ་ཡོད་དེ་བཞག་གླིང་ཀུན་གྱི་མཆོག་གྱུར་འཛམ་གླིང་འདི། སྐྱབས་དམ་པའི་ཆོས་ཀྱི་བང་མཛོད་ཡིན། ད་ཁོ་རང་ཟེར་ན་ད་ཁོ་རྒྱ་གར་འཕགས་པའི་ཡུལ་གྲུ་འདི། དཔེ་རྣམ་འདྲེན་སྟོང་གི་འཁྲུངས་ས་ཡིན། ད་དེ་འདྲ་མང་པོ་ཅིག་མཐའ་མ་དེ་ག་ཟེར་ན། ང་ལྷ་མིག་དག་པའི་མཐོང་སྣང་དུ། ཆོས་ལན་ཚྭའི་གླེགས་བམ་སྤུངས་པ་མཐོང་། བྱིན་རླབས་ལ་ཕྱོགས་རིས་མི་མངའ་བའི། ས་འདི་ནས་ཡན་ལག་ཨ་ནི་ལྔ་ཕྱག་འཚལ་ཟེར་འདུག་བ། ད་ཡན་ལག་ལྔའི་སྒོ་ནས་ཕྱག་འཚལ་གསུང་གི་འདུག་བ། གསུང་ཡས་ཀྱི་ཕྱག་དཔེ་དེ་ག་རེད། ལན་ཚྭ་རེད། ད་ལན་ཚྭ་དེ་ག་པར་མཇལ་རེད་ཟེར་ན་ར་ཕ་གིའི་རྒྱལ་པོའི་ཁབ་ལ་མཇལ་རེད། དེ་ད་ལྟ་མཇལ་མ་བཅུག་ཞུ་ཆོག་གི་མ་རེད་བ། ཡིན་ནའི་ཡང་དངོས་གནས་དྲང་གནས་བྱས་ན་རེད་བ། ལན་ཚྭ་དེ་བལ་པོའི་ཡིག་གཟུགས་རེད་བ། རྒྱ་གར་ནང་ལ་དེ་འདྲའི་ལན་ཚྭ་དེ་འདྲ་མཇལ་དེང་སང་ད་ལྟ་ཟེར་ན་ཅི་མཇལ་ཡོད་མ་རེད་གསུང་གི་འདུག་དེ་ཚང་མ་ཡར་བལ་ཡུལ་ཕྱོགས་ལ་མཇལ་ཡོད་རེད། དེ་དེ་འདྲ་ཅིག་དེ་ཚང་འདི་ཚང་མ་གང་གསུང་བ་ཚང་མ་ལ་ཕལ་ཆེར་དག་སྣང་འདྲ་པོ་དང་དེ་འདྲ་མེད་ན་བསམ་བསམ་ཅིག་དངོས་སུ་ཕེབས་ཐུབ་ཨ་ཡིན་ན་བསམ་བསམ་ཅིག་དེ་འདྲའི་གི་དོགས་པ་འདུག་ཞུ་ཡ་ཡིན། འདིར་རཱ་ཛ་ན་ཟེར་མཁན་འདི་རེད་བ། དང་ཚེ་ལན་ཚྭ་རཱ་ཛ་ན་ཟེར་མཁན་ཡིག་གཟུགས་འདི་རེད། འདི་ག་རེ་རེད་ཞུས་པ་ཡིན་ན་ཧིན་དིའི་ཡིག་གཟུགས་འདི་མཐོང་བསྡད་འདི་ཡིག་གཟུགས་སྙིང་རྗེ་མོ་བཟོས་བཞག་ཞུ་ཞུ་རེད་བ། འོ་དེ་སོང་ཙང་འདི་དེ་འདྲས་བྱས་ཏེ་ག་འདྲས་ན་འདི་དོགས་པ་འདུག་ཞུ་ཡིན། ལར་ནས་དེའི་སྐབས་རྒྱ་གར་གྱི་ལུང་པ་འདི་བཞིན་ཁ་ཆེ་དབང་སྒྱུར་བྱེད་བཞིན་པའི་སྐབས་ཡིན་སྟབས། ནང་པ་དང་ནང་པའི་བསྟི་གནས་མེད་པའམ་ཤུལ་མེད་ལྟ་བུ་ཡིན་པས། བྱ་རྒོད་ཕུང་པོ་རི་དེའི་སྐབས་ཤེས་མཁན་ཧ་ལམ་མེད་པ་ལྟ་བུ་ཡིན། དེའི་སྐབས་རྒྱ་གར་གྱི་ལུང་པ་ཁ་ཆེ་རྒྱལ་པོ་གདུག་རྩུབ་ཅན་ཨོ་རང་ཛེབ་ཤི་ནས་དེའི་བུའི་བུའི་བུ་ཧྥ་ར་ཀ་སི་ཡར་ཁྲི་ལ་འཁོད་ཙམ་ཡིན་པས། ནང་པ་ཕལ་ཆེར་ཤུལ་མེད་བཟོས་ཟིན་ནས་ཧིན་དུའི་ཆོས་བརྒྱུད་རྣམས་ཀྱང་ཆོས་བརྒྱུད་འཛིན་མཁན་རྣམས་ཀྱང་ཆོས་ལུགས་ཀྱི་ཁྲལ་འཕར་མ་ཞིག་སྤྲོད་དགོས་ཀྱི་ཡོད་པའི་སྐབས་རེད། དེ་སོང་ཙང་འདིའི་སྐབས་སུ་དེ་འདྲའི་གནས་སྟངས་ཕེབས་ཐུབ་ཡ་ཅིག་ཡོད་རེད། དེ་ཕེབས་པ་ཡིན་ན་བྱ་རྒོད་ཕུང་པོ་འདི་ག་ད་ལྟ་ང་ཚོ་མཇལ་བསྡད་ཡ་དེ་འདྲ་ཡོད་རེད་པས། དེ་ངས་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཟེར་ན་ཤག་གསང་རྣམ་ནང་ལ་ཡ་ད་དེ་ཡེ་དེ་དེ་ནས་གསང་རྣམ་ནང་ལ་ཡང་ཅིག་གསུངས་ཤག་ལོ་བརྒྱ་དང་ཁོ་རང་གཉིས་འདུག་ཟེར་ནས། ལོ་བརྒྱ་དང་ཁོ་རང་གི་ངོ་ཤེས་པའི་ཟླ་བོ་ཞིག་དང་འགྲོགས་ནས་གཞན་དུ་གནས་སྐོར་ལ་ཕྱིན་ཏེ་ང་གཅིག་པུ་རིམ་གྱིས་སོང་ནས་ཕུ་ལ་རིའི་དགོན་པ་ལ་ཕེབས་པ་ཡིན་གསུངས་ཏེ་ཕུ་ལ་རི་ཕེབས་པ་ཡིན་ཟེར། དེ་ལ་ཡ། ཨ་ནི་ཁོ་རང་གིས་ད་འདི་གསུངས་ཤག་སྟེ་དེའི་དུས་སུ་ཕུ་ལ་ཧ་རི་ལ་པཎྜི་ཏ་500་བཞུགས་འདུག་གསེར་སྲང་འགའ་རེ་ཡོད་པ་ཕུལ་ནས་མང་ཇ་གཅིག་བཏང་ནས་གཙུག་ལག་ཁང་ཐམས་ཅད་ལ་སྐོར་ར་ཕྱག་བྱས་ཏེ། དབུ་སྐྲ་ཞིག་དང་གནས་ཚང་གཡར་ནས་ཟླ་བ་6་རིང་བདེ་མཆོག་དྲིལ་བུ་ལྷ་ལྔའི་སྒྲུབ་པ་ཉམས་སུ་བླངས་ནས་ཉིན་མཚན་ཁོར་ཡུག་ཏུ་རྩོད་པ་བྱས་ཏེ་ཉམས་རྟོགས་ཐོབ་པ་འགའ་བྱུང་ཟེར། ད་འདིའི་ནང་གསང་རྣམ་འདི་ཡོད་རེད། ད་འདི་ལ་ངའི་ཞིབ་འཇུག་ག་རེ་ཟེར་ན། ཞེས་གསུངས་པ་ལ་གཞིགས་ན་ཟེར་ཕུ་ལ་ཧ་རི། ཕུ་ལ་ཧ་རི་ག་པར་ཞིག་དེང་སང་བྱས་པ་ཡིན་ན་ཨོ་ཏན་ཏ་པུ་རི། ཨོ་ཏན་ཏ་པུ་རི་དེ་འདི་སྐབས་ས་ད་ཡོད་མ་རེད། པཎྜི་ཏ་500་ཚང་བར་བཞུགས་པར་མང་ཇ་དང་ཕྱག་སྐོར་མཛད་པར་ཕེབས་པ་ཡིན་གསུངས་པ་ནི་ཅི་ནས་ཀྱང་བློར་མི་ཤོང་བ་ཞིག་ཏུ་སྣང་སྟེ། དེའི་སྐབས་ཨོ་ཏན་པུ་རི་ཁ་ཆེ་ཤུལ་མེད་དུ་བཏང་ཟིན་པ་དང་བཏང་ཟིན་ནས། གནས་མཇལ་མེད་པའི་ག་ས་དེ་བཏང་ཟིན་ནས་མཇལ་རྒྱུ་མེད་པའི་ས་གནས་དེར་པཎྜི་ཏ་500་ལྟ་ཅི་པཎྜི་ཏ་གཅིག་ཀྱང་བཞུགས་མི་ཆོག་སྟེ། ཆོས་གཞི་རྩ་མེད་དུ་སོང་ཟིན་པ་དང་དགེ་འདུན་པ་ག་རང་བཞུགས་ཆོག་པ་དང་། དེའི་སྐབས་ས་གཞི་ཆ་ཚང་ཁ་ཆེའི་བསྟི་གནས་གཙོ་བོ་ཞིག་ཏུ་གྱུར་ཟིན། དེང་གི་ཆར་ཡང་ཕུ་ལ་ཧ་རི་ཞུ་བའི་ས་གནས་འདི་ལ་འགྲོ་དགོས་བྱུང་ཚེ་བྱ་རྒོད་ཕུང་པོ་རི་ནས་སྤྱི་ལེ་20་མཚམས་སུ་ཡོད། ཡུལ་འདི་ལ་དེང་སང་གི་བི་ཧར་ཤ་རིབ་དང་ནང་བ་ར་པར་ཟེར་བ་དེ་ཡིན། ས་གནས་འདི་དུས་རབས་12་ནང་ཁ་ཆེའི་རྒྱལ་པོ་ཁིལ་ཇི་ཡིས་གཏོར་བཤིག་བཏང་། རྗེས་སུ་སུལ་ཏཱན་མ་ཧмུད་བིན་ཏུ་ལག་སྐབས་ཁ་ཆེའི་བླ་མ་ཨིབ་རི་ཧིམ་མ་ལིག་བི་ཡ་ནར་ཟེར་ནས་1339་ལོ་ལ་ཁོ་རང་གིས་ཆོས་གཞི་བཙུགས། དེར་ཁོང་དང་ཁོང་གི་ནང་མི་བུ་ཕྲུག་བརྒྱད་ཀྱི་ཕུང་པོ་བཞག་ཡོད་རེད། ད་འདི་རེད། སྔོན་མ་ང་ཚོ་རྒན་བྱམས་པ་བསམ་གཏན་ལགས་ཚོ་དེ་གནས་བཤད་ཕྱིན་པ་རེད། ཕ་གིར་འདུག་ད་ལྟ་རང་འདུག་ད་ལྟ་ང་ཚོ་བསམ་ཡས་དཔེ་བྱས་ཟིན་གསུང་བ་རེད། དེས་ན་ཁ་ཆེའི་ཆོས་གཞིའི་ནང་པའི་པཎྜི་ཏ་500་ཕར་བཞག་ཀྱང་། མི་འདུག་གཅིག་རེད་བ། ཕར་བཞག་གཅིག་ཀྱང་འདུག་བཅུག་གམ། འདིའི་གནས་ཚུལ་དངོས་དང་ཅི་ནས་ཀྱང་མི་མཐུན་པ་ཞིག་གཏམ་དུ་སྣང་བས། འོན་ཀྱང་གོང་གི་གནད་དོན་འདི་རྣམས་ལ་དད་པ་དག་སྣང་ཙམ་ཡིན་ཚེ་འགལ་བ་གང་ཡང་མེད་པས་དོན་ལ་ཡོང་ཆོག་ཀྱང་དངོས་སུ་ས་གནས་ས་ཐོག་ཏུ་ཞབས་ཀྱིས་བཅགས་ཏེ་མཇལ་རྒྱུ་གསུངས་པ་ནི་དུས་ཚོད་དེའི་སྐབས་ཅི་ནས་ཀྱང་ཡོང་ཐབས་མེད་པ་ལྟ་བུ་སྣང་། ས་དེ་ཡང་ཞིབ་འཇུག་བྱས་ཤག་དེ་དངོས་སུ་ཕེབས་ན་ཕ་གིའི་གནས་སྟངས་ལྟ་དགོས་རེད་བ། ཚང་མ་ཁ་ཆེ་ཟིན་ཚར་རེད། འདི་ལ་གནས་གཞི་ཅི་འདྲ་ཡོད་པ་རེད། དེ་རིང་ཕེབས་རེད་གསུངས་འདུག་འདི་ག་རྒྱ་གར་གྱི་གནས་སྟངས་ག་འདྲ་ཡིན་པ་ལྟ་དགོས་རེད་བ། གཅིག་བྱས། འོ་དེ་འདྲ་ཞིག་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཡང་དེ་བལྟས་མ་རེད། དེ་ངས་དེ་འདྲ་ཅིག་དེ་འདྲ་འདུག་ཞུ་གི་ཡོད་ད་དེ། གཞན་ཡང་གསང་རྣམ་ལྟར་ན། རྒྱལ་མཆོག་དྲུག་པ་ཚོགས་བཞུགས་ཡོད་བཞིན་དུ། རྒྱལ་མཆོག་བདུན་པའི་ཡང་སྲིད་ངོས་འཛིན་ཟིན་པ་དང་། དུས་གཅིག་ལ་རྒྱལ་མཆོག་དྲུག་པ་དང་བདུན་པ་གཉིས་ཀ་བསྟན་པ་སྐྱོང་བའི་གནས་ཚུལ་ཡོད་པ་འདི་ཡང་སྤྱི་ཡོངས་ནས་བལྟས་ན་མི་འཚམ་པ་ལྟ་བུར་སྣང་ཡང་། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚོར་སྐུ་གསུང་ཐུགས། ཡེ་ཤེས་ཕྲིན་ལས་ལ་སོགས་པའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་ལྔ་དུས་གཅིག་ཏུ་སྟོན་པ་བྱོན་པ་ཡོད་པའི་འགལ་བ་གང་ཡང་མེད། འདི་ནི་མ་དག་སྤྲུལ་སྐུའི་ཚུལ་དུ་བྱོན་པ་ཐོག་མ་ལྟ་བུར་སྣང་བས། འོན་ཀྱང་མ་དག་པའི་སྐྱེ་བོ་ཕལ་ཆེ་བ་ཚོར་འགྲེལ་བཤད་དེ་བས་རྒྱབ་དཀའ་བ་ཞིག་སྣང་ངོ་། ད་འདི་དེ་རྒྱབ་དཀའ་བ་ཞིག་རེད་ཤག་ཞུ་ཡིན། ད་མཐའ་སྡོམ་འདི་ལ་ཡ་འདི་གཅིག་བར་བལྟས་ན་ད། འདི་རེད། ད་ངས་ད་ལྟ་རྡོག་རྡོག་ཞུ་ཡ་འདི། དོན་ཚན་ལྔ་ཅིག་ཡོད་འདི་ཡིན། ད་འདི་འདི་སྐབས་སུ་ལྷ་བཟང་ཁང་དང་འདི་སྐབས་ཀྱི་གནས་ཚུལ་ད་དོན་དག་འཕྱུགས་བསྡད་དེ་ག་རེ་ཟེར་ན་རེད་བ། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཡང་སྲིད་རྩད་གཅོད་གནང་ཕྱོགས་ཐད་འཁྲུལ་པ་བྱུང་བ་མི་སྣང་ཡང་། སྡེ་སྲིད་ཕྱོགས་ནས་ཡོངས་ཁྱབ་ངོས་འཛིན་དང་ཆབ་སྲིད་ཀྱི་ཐུགས་འགན་རྒྱལ་མཆོག་ལ་མ་ཕུལ་བར་ཡུན་རིང་བཞག་པ་དང་གཅིག་སྡེ་སྲིད་ཕྱོགས་ནས་མུ་མཐུད་དབང་ཆ་བདག་གཉེར་བྱས་པ་མ་ཟད། རང་ཉིད་དང་ཚུལ་ལྡན་དུ་མ་གནས་པར་བག་ཡངས་ཀྱི་སྤྱོད་ཚུལ་ནང་ཞུགས་པ་དང་གཉིས། མཆོག་སྤྲུལ་སྡེ་སྲིད། མཆོག་སྤྲུལ་མཆོག་སྡེ་སྲིད་དང་ལྷ་བཟང་ཁང་གཉིས་ཀྱི་རྙོག་དྲའི་ནང་ཚུད་དེ། ཐུགས་ཤིན་ཏུ་ཕམ་སྟེ་རང་ཚུགས་མ་གནས་པར་རང་སྣང་གང་ཤར་དང་བསླབ་སྡོམ་ཚུལ་བཞིན་དུ་མ་སོང་བར་བག་ཡངས་སུ་གནས་ཚུལ་གྱི་མཛད་པ་བསྟན་པ་དང་གསུམ། ལྷ་བཟང་ཁང་དང་སྡེ་སྲིད་བར་འདུམ་འགྲིག་ཟིན་ཡང་། སྡེ་སྲིད་ནས་ལྷ་ས་བཞག་སྟེ་དུས་ཐོག་ཏུ་གོང་འོག་ཏུ་མ་ཐེབས་པར་མུ་མཐུད་ནས་སྲིད་ལ་ཐེ་བྱུས་བྱས་ཏེ་གནས་པ་དང་བཞི། ཨ་ནི་ལྷ་བཟང་ཁང་གི་སྤུན་མཆེད་ནང་ཁུལ་མ་འཆམ་པ་བྱུང་སྐབས། སྡེ་སྲིད་ཕྱོགས་ནས་འགྲིག་ཐབས་ཚུལ་བཞིན་མ་བྱས་པར། ལྔ་པོ་རྣམས་དེའི་སྐབས་ཀྱི་ཆོས་སྲིད་གཉིས་ཀའི་ཐོག་ནོར་འཁྲུལ་ཤོར་ཤོར་སོང་བར་གྱུར་ཡོད་ན། ད་ངས་དོན་ཚན་ལྔ་པོ་འདི་ནང་ལ་ཡང་སྡོམ་རྒྱབ་ཞུས། དེ་ཕལ་ཆེར་དེ་འདྲ་ཞིག་ཆ་ནས་འདི་ཆ་མེད་ན། དེ་ཚོ་ཡོད་ན། འདི་གཅིག་ཞུས་ཡིན། ད་འདིའི་དོན་དག་གཅིག་འདི་ཡིན། ད་ད་ལྟ་བར་དུ། འོ་ད་འདི་ན་འོ་དེ་འདིར་བཤད་ན་སྐར་མ་5་མ་གཏོགས་མི་འདུག་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མཚམས་གུར་སྐོར་ལ་ཏོག་ཙམ་ཞུ་ཆོག་ཅིག་ད་ད་ནི་མང་ཆེ་དེ་གང་ལས་གསུངས་ཚར་སོང་། རྒྱལ་མཆོག་གི་མཚམས་གུར་ནང་དོན་སྐོར་ཅུང་ཟད་ཀྱང་མ་ཟད་ཀྱི་དེ་གསུངས། ད་ངས་དེ་མར་ཀློག་ཆོག་ཅིག་ལབ་ཀྱི་དེ་ནས་དུས་ཚོད་ཟ་གི་འདུག་བ། ད་སྐར་མ་5་ལས་མི་འདུག་བ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་མཚམས་གུར་སུས་མཛད་མིན་ཐད་ལ་དགོངས་ཚུལ་སྣ་ཚོགས་ཤིག་འདུག་པས། མང་པོ་ཞིག་གིས་ཚངས་དབྱངས་རྒྱ་མཚོ་མཆོག་དྲུག་པའི་གསུང་རྩོམ་དངོས་མ་ཡིན་ཏེ། ལྷ་བཟང་ཁང་ལ་སོགས་མི་ངན་འགའ་ཞིག་གིས་རྒྱལ་མཆོག་ལ་སྐུར་འདེབས་ཀྱི་ཚུལ་དུ་བརྩམས་པ་བཞེད་པ་དང་། རེ་འགས་རྒྱལ་བའི་གསུང་རྩོམ་ཡིན་རུང་ཆ་ཚང་བ་མ་ཡིན་པ་བཞེད་པ་དང་། མང་པོས་རྒྱལ་མཆོག་སྐུ་དངོས་ཀྱིས་བརྩམས་པ་དང་སྐུར་འདེབས་ཀྱི་ཚུལ་དུ་ལྷ་བཟང་ཁང་ལ་སོགས་པ་བརྩམས་པ་དང་། དམངས་ཁྲོད་ནས་བརྩམས་པ་གསུམ་བསྲེས་ནས་བྱུང་བ་བཤད་ལ། དོན་ལ་གང་ཡིན་རུང་མཚམས་གུར་འདི་དེང་སང་རྒྱལ་སྤྱིའི་སྟེང་དོ་སྣང་ཆེན་པོ་བྱས་ཏེ། རྒྱ་ཡིག་སོགས་སྐད་རིགས་དུ་མར་བསྒྱུར་ཡོད་པ་མ་ཟད། དེའི་ཐོག་བསླབ་པ་དུ་མའི་སྒོ་ནས་ཉམས་ཞིབ་གནང་མཁན་ཇེ་མང་དུ་འགྲོ་བཞིན་པས་ཀུན་གྱིས་མཁྱེན་ཚུལ་ལྟར་ལགས། མཚམས་གུར་པར་ཤིང་ཐོག་མར་བརྐོས་སྐབས་ཚིགས་བཅད་57བཞུགས་པ་རྣམས་ཚིག་དོན་གོང་འོག་འབྲེལ་ཆགས་སུ་ཡོད་པ། མཛའ་བཤེས་སམ་མགུར་གླུ་རྣམས་དེའི་སྐབས་ལས་སླ་པོའི་ཐོག་ལས་སླ་པོའི་ངང་ཕྱོགས་བསྡུས་བྱས་ཏེ་པར་ཤིང་བརྐོས་ཐུབ་པར་གནང་ཞིང་། དེའི་རྗེས་གསུང་མགུར་འགའ་ཞིག་པར་ཐེངས་གཉིས་པའི་སྐབས། ཟབ་དོན་སོགས་གནས་ལུགས་བརྗོད་པའི་གསུང་མགུར་ཐར་ཐོར་དང་། རྒྱལ་མཆོག་ལྷ་སའི་ཞོལ་ཆང་ཁང་སོགས་སུ་ཕེབས་བཞུགས་གནང་སའི་འབྲེལ་ཡོད་མི་སྣ་ཁག་ནས་ཐོས་པ་དང་བསྡུ་རུབ་གནང་སྟེ་ལྷ་སའི་པར་ཤིང་གཉིས་པའི་བརྐོས་སྐབས་ཁ་སྣོན་བྱས་པ་བཤད་པ་དང་། གཞན་ཡང་ཐོལ་བྱུང་འགའ་ཞིག་པར་ཤིང་དང་པོ་དང་བརྐོས་སྐབས་རྙེད་ཟིན་ཡང་དེ་སྐབས་ལྷ་བཟང་ཁང་གི་བཞུགས་ཡོད་སྟབས་ཨ་ནི་བརྐོས་མི་འཚམ་པ་དང་། ད་འདི་རེད། པར་ཤིང་འདི་བརྐོས་དུས་ཙམ་པ་ཡ་དང་པོ་57ཡོད་རེད། དེ་ནས་ཨ་ནི་གཞུག་ལ་ཡ་ལྷ་བཟང་ཁང་ཁོང་ཚོའི་དབང་ཆ་དེ་ཤོར་ཚར་བའི་རྗེས་ལ་ཡ་ནི་ཡ་པར་རེད་ཟེར་ཏེ་སྐད་ཆ་རྙིང་པ་ཞིག་འདུག་ད་འདི་ང་ཞེ་པོ་ཅིག་ཁུངས་དྲངས་ནས་བཤད་ཡ་མེད། གང་ཅི་རྡོག་རྡོག་ག་རེ་ཟེར་ན་རེད་བ། མཚམས་གུར་57བརྩི་གི་ཡིན་ན་འདི་དོན་དག་འདི་ཨ་ནི་འགྲེལ་སྟངས་དེ་ལས་ཁག་མང་པོ་ཞིག་ད་ངས་ཉིད་ལ་གསུངས་སོང་། འདི་ནང་ལོགས་ལ་ཡ་ད་བོད་རིགས་དགེ་བཤེས་ཨ་ནི་འཇིགས་མེད་དབང་རྒྱལ་ལགས་གསུངས་ན་བྱས་པ་ཡིན་ན་57འདི་མར་དབྱེ་དུས་ཙམ་པ་ཡ། ཚིགས་བཅད་1 ནས་19བར་དུ་ལ་དགའ་རོགས་དང་པོ་དུད་འགྲེལ། 20 ནས་48བར་དུ་དགའ་རོགས་གཉིས་པ་དང་དུད་འགྲེལ། ཚིགས་བཅད་50 ནས་57བར་དུ་དགའ་རོགས་གསུམ་པའི་དུད་འགྲེལ་གསུངས་ཤག་ད་ད་ལྟ་ཐོབ་ཟིན་པའི་མཚམས་གུར་རྒྱལ་མཆོག་གི་གསུང་དངོས་ཡིན་མིན་ཐད་ལ་ཡང་དགོངས་ཚུལ་སྣ་ཚོགས་ཤིག་ཡོད་པ་ལ་མཚམས་གུར་ཉིད་ནས་བརྟག་ན་ཟེར། ཚིགས་བཅད་57ད་ད་ལྟ་སོང་རྒྱ་རྒྱ་སྐད་དེ་གསུངས་དང་རྒྱ་རྒྱ་ཞེས་པ་ད་འདི་ཡིན་ནའི་གང་ཤེས་རེད་བ། སྔོན་མ་ཡོད་ས་དེ་ཉུང་ཉུང་ཅིག་ལས་ཡོད་ས་མ་རེད། ད་གང་ཅི་ངས་རྡོག་རྡོག་ཞུ་ཡ་གང་ཟེར་ན་འདིའི་མཚམས་གུར་དེ་ཆ་ཚང་ལོ་དོན་ཚན་གསུམ་ནང་ལོགས་ལ་མར་བསྡུ་དགོས་འདུག་ཞུ་ཡོད་ཞུ་ཡ་ཡིན། དང་པོ་དེ་ནི་ཚིགས་བཅད་ནི་ག་རེ་ཟ་བདུན་ཚིགས་བཅད་ལུང་བསྟན་སྐོར་རེད་ཞུ་ཡ་ཡིན། འདི་ནང་བྱ་དང་ཁྲུང་ཁྲུང་དཀར་མོ་ཟེར་ཡ་དང་ད་ལྟའི་བརྩེ་དུང་འདི་ལ་ཟེར་མི་ཟེར་རེད། ཚིགས་བཅད་12ཡས་མས་ཅིག་ཆབ་སྲིད་དང་ནང་དོན། སྤྱི་ཚོགས་དང་ཆབ་སྲིད་ནང་དོན་སྐོར་རེད་ཤག་ཞུ་ཡ་ཡིན། ད་འདི་མ་ལོ་ཡ་དུས་ཚོད་མེད་ད་འདི་བྱས། དེ་ནས་གསུམ་པ་དེ་ནི་ཟབ་མོའི་ཆོས་ཀྱི་གནས་ལུགས་དང་གདམས་ངག་སྐོར་སྟོན་བཞིན་པ་རེད་ཤག་ད་འདི་ནང་ལོགས་ལ་ཡང་མི་དགེ་དེ་རྡོག་རྡོག་རེད་དེ་ཞུས་པའི་ད་གིན་དེ་གསུངས་ཚར་སོང་། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་ཡོང་། མ་རྒན་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་སོང་ཞེས་པ་མདོ་ལུགས་ཀྱི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་རྣམས་ སྔགས་ལུགས་ཀྱི་བདེ་སྟོང་ཟུང་འཇུག་གི་ལམ་ལ་བརྒྱུད་པ་ལམ་རྒྱུད་ལ་འཁྲུངས་པ་བསྟན་པ་དང་ཟེར། བྱིས་པའི་ཡིད་ཀྱི་ན་ཆུང་ཆུ་དང་ཐིགས་པས་བྲིས་སམ། མ་བྲིས་སེམས་ཀྱི་རི་མོ། བསུབ་ཀྱང་བསུབ་རྒྱུ་མི་འདུག་ཅེས་པ་ནི་ཆགས་སྡང་རྨོངས་གསུམ་གྱིས་བྲིས་པའམ། བསགས་པའི་ཉོན་མོངས་རྣམས། དེའི་གཉེན་པོ་འགོག་ཚུལ་ཆུ་དང་ཐིགས་པའི་ཐབས་ལ་བརྟེན་ནས་འཇིག་པ་དེ་མེད་པར་བཟོ་ཐུབ་པ་དང་། མ་བྲིས་པའི་སེམས་ཀྱི་རི་མོ་ནི་གདོད་མ་ནས་རང་ཆས་སུ་ཡོད་པའི་སེམས་རང་གསལ་རིག་གི་འོད་གསལ་རམ་རང་བཞིན་གནས་རིགས་དེ་ལྟ་བུའི་རང་བཞིན་ཅན་གྱི་ཆོས་ཉིད་ཅིག་ཡིན་སྟབས་ཇི་ཙམ་བསུབས་ཀྱང་བསུབ་རྒྱུ་མེད། རེད་དོ། ད་དེ་ནས་ད་ཐ་མ་དེ་ཡིན་ད། དུས་ཚོད་ཚང་མ་རྫོགས་ཚར་ཤག་རྩོམ་ཤོག་འདིའི་ནང་རྒྱལ་མཆོག་དྲུག་པའི་ཕྱི་ནང་གསང་གསུམ་གྱི་རྣམ་ཐར་དང་། མགུར་གླུའི་ནང་དོན་སྐོར་ཅུང་ཟད་གླེང་བའི་ནང་། སྐུ་ཚེ་སྟོད་ཀྱི་ཡང་སྲིད་ངོས་འཛིན་དྲིལ་བསྒྲགས་གནང་བ་ནས། འབོད་པའི་ཚུལ་དུ་མྱ་ངན་ལས་མ་འདས་ཀྱི་བར་གྱི་བྱུང་བ་རྣམས་སྡེ་སྲིད་དང་ལྷ་བཟང་ཁང་གི་དབང་ཆ་འཐབ་རྩོད་ཀྱི་ཆབ་སྲིད་ཀྱི་གཡོ་སྒྱུའི་ནང་། གཡོ་སྒྱུའི་རྙི་ནང་ཚུད་དེ་རྒྱལ་མཆོག་ཉིད་ལ་ལྷ་བཟང་ཁང་ལ་སོགས་པའི་ཚུལ་འཆལ་སོགས་བསྙད་བཏགས་ཏེ་ཡང་སྲིད་འཁྲུལ་བྲལ་ཞིག་ཀྱང་། འཁྲུལ་བྲལ་ནག་རྐྱང་ཞིག་བཟོ་ཐབས་བྱས་པའམ། བཟང་སྤྱོད་ཀྱིས་ཕོངས་པའི་སྐྱེས་བུ་ཞིག་ཏུ་བསྒྱུར་ཐབས་བྱས་པ་དེས། ལྷ་བཙུན་ངག་དབང་རྡོ་རྗེ་ཐུགས་ཀྱིས་མ་བཟོད་ནས། ཚངས་དབྱངས་རྒྱ་མཚོའི་སྐུ་ཚེ་སྨད་ཀྱི་མཛད་རྣམ་ལྷ་ཡི་ཏམ་བུ་རའི་སྒྲ་དབྱངས་ཞེས་བྱ་བ་མཛད་དེ། རྒྱལ་བ་གོང་མ་རྣམས་ཀྱི་རྣམ་ཐར་རྣམས་ཚུལ་ལྡན་དུ་བཞུགས་པ་བཞིན་མཛད་པ་དེའི་རྣམ་ཐར་ཡང་། སྐུ་གོང་མའི་རྣམ་ཐར་གཙང་མའི་ངོ་བོར་བསྒྱུར་ཐུབ་པ་གནང་བ་དེ་རེད། གཅིག་འདི་ཡིན། གཉིས་པ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་རྣམས་ཀྱང་དངོས་དོན་དང་སྦས་དོན་གཉིས་སུ་དབྱེ་རྒྱུ་ཡོད་པ་ལས། སྦས་དོན་གྱི་ནང་དོན་ཟབ་པས་སྐྱེ་བོ་ཕལ་མོ་ཆེས་དེ་མ་རྟོགས་པར། དངོས་བསྟན་མཛའ་བཤེས་ཀྱི་ཚིག་སྦྱོར་ལ་ཡིད་འཕྲོག་སྟེ། རྒྱལ་མཆོག་གི་མཛད་པ་ལ་རྨ་བྱིན་ཏེ་སྐུར་འདེབས་ཀྱི་ངོ་བོར་ཇི་ལྟར་བྱས་པ་དེའང་འདོད་བཞི་དོན་གྲུབ་སྙན་པ་སོགས་ཀྱིས་རྒྱལ་བའི་གསུང་མགུར་རྣམས་ངེས་དོན་དུ་བཀྲལ་བའི་རྒྱལ་བའི་མཛད་པ་རྣམ་དག་ཏུ་སྐྱོང་བར་མཛད་པ་ཉིད་བཞག་མཐའ་དོན། རྒྱལ་མཆོག་ཚངས་དབྱངས་རྒྱ་མཚོའི་སྐོར་ལ། གཞིས་བྱེས་གཉིས་ཀྱི་དུས་དེབ་ཁག་ཏུ་དཔྱད་རྩོམ་དུ་མ་ཞིག་སྤེལ་བའི་དཔེ་ཐོ་ཞིག་མཁོ་སྒྲུབ་གནང་ཐུབ་ན། དཔྱད་རྩོམ་གྱི་ཕྱོགས་སྒྲིག་གི་དཔེ་དེབ་ཅིག་འབྱུང་ཐུབ་པ་དང་། དེ་ལ་གཞིགས་ཏེ་སླད་མར་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐོར་ལ་ཉམས་ཞིབ་གནང་མཁན་ཚོར་ཕན་ཐོགས་མི་དམན་འབྱུང་ངེས་ལ་དམིགས་ཏེ། ཁོ་བོས་དཔྱད་རྩོམ་གྱི་དཔེ་ཐོ་ཉུང་ངུ་ཞིག་ཟུར་དུ་བཀོད་ཐབས་ཞུས་ཡོད། ད་ཐུགས་རྗེ་གནང་། ད་རེས་ཐུགས་རྗེ་གནང་། དེ་ནས་དྲི་བ་གཅིག་དེ་རྒན་ལགས་ལ་ཡིན། ད་ནི་རྒན་བློ་བཟང་རྡོ་རྗེ་ལགས། ད་ནི་རྩ་བའི་ཨ་ནི་ཚངས་དབྱངས་རྒྱ་མཚོའི་གསང་རྣམ་འདི་མར་གསུང་ཡོང་དུས། གསང་རྣམ་འདི་ལ་སྤྱིར་བཏང་ད་གསང་རྣམ་འདི་ཡོད་ཡོད་དེ་རིགས་མི་འདྲ་བ་བྱས་ན་ག་ཚོད་ཡོད་རེད། རེད་བ། གལ་སྲིད་མང་པོ་ཡོད་པ་ཡིན་ན་ཚད་ལྡན་བྱས་ཙང་ང་རང་ཚོས་ད་འདི་ཁུངས་དག་ཤོས་རེད། གཙང་ཤོས་འདི་རེད་ལབ་ཡ་འདི་ག་རེ་ཡིན་པ་དང་། རེད་བ། འདི་ནི་ཨ་ནི་གསང་རྣམ་འདི་ག་རེ་ཟེར་དགོས་རེད། སྤྱིར་བཏང་བློ་རེ་ཤ་ར་ཁག་པོ་རེད་ཞུ་ད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་ག་རེ་ཟེར་དགོས་རེད། དེའི་མཛད་སྤྱོད་ཡིན་པ་སོང་ཙང་བློ་རེ་ཤོང་ཡ་ཁག་པོ་ཅིག་འདུག་གང་ལྟར་ཡང་ཨ་ནི་འདི་རིགས་མི་འདྲ་མང་པོ་ཡོད་མེད། ཡོད་ན་ཁུངས་དག་ཤོས་དེ་ག་རེ་ཡིན་མེད་དེའི་སྐོར་ཅིག་གསུང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་རྣམ་ཐར་སྐོར་དེ་ལ་ཡ་ཞིབ་པོ་ཞིབ་པོ་དེ་ཞུ་ཡ་ཞིབ་པོ་ཞུ་ཡ་མེད་ན་དེ། ཐུབ་བསྟན་ཡར་འཕེལ་ལགས་ཀྱིས་གསལ་པོ་གསུངས་ཚར་སོང་། ད་ངས་བསམ་ཚུལ་བྱས་པ་ཡིན་ན། ད་ལྟ་འདི་ང་ཚོ་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་མི་གཅིག་གི་ལོ་རྒྱུས་ཐོག་ལ་ཡ་བཤད་སྟངས་མ་འདྲ་བ་གཉིས་ཡོད་རེད་བ། མཁས་པ་གཉིས་ཐུག་ཡ་བསམ་གྱི་འདུག་མཁས་པ་གཅིག་དེ་ག་རེ་ཟེར་ན། སློབ་དཔོན་བློ་གྲོས་དབང་ཕྱུག་ཡོད་རེད་བ། སློབ་དཔོན་བློ་གྲོས་དབང་ཕྱུག་གིས་བཀོད་པའི་ཟིན་བྲིས་ཡོད་རེད། ད་དེ་འདྲ་ཚང་མ་ཟིན་སྐོར་འདི་རང་ཟིན་སྐོར་རེད། དེའི་ནང་བཞིན་ཉིན་རེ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 ་ག་རེ་ཟེར་ན་ཕར་དགོངས་པ་བཞེས་སྟངས་དང་ག་ནས་ག་ནས་ག་ཕེབས་ན་ནི་ག་བ་སྐུ་བཞེངས་བཞེས་སྟངས་སྐོར་ལོ་རྒྱུས་རྩ་དོན་གྱི་གཞུང་52ཡོད་མཁན་གྱི་དཔེ་ཆ་རྙིང་པ་ཞིག་འདུག་བ། དེ་འདི་ཕྱིས་སུ་འདི་སྐུ་རྒྱ་རྣམ་རྒྱལ་གྲྭ་ཚང་ནས་པར་བསྐྱོན་ཚར་འདུག་བ། འདི་གཅིག་རེད། འདི་ལ་ཡང་དགུང་ལོ་23བར་དུ་བཞུགས་པ་མ་རེད་ཟེར་ཡས་ཀྱི་སྐད་ཆ་གཅིག་འདུག་བ། ད་ཡིག་ཆ་གཉིས་པ་འདི་ལྷ་བཙུན་ངག་དབང་རྡོ་རྗེ་གི་རྣམ་ཐར་དེ་འདྲ་དེ་གསང་བའི་རྣམ་ཐར་ཡོད་རེད་བ། འདི་རེད། ད་འདི་ནང་ལོགས་ཡ་འདི་ནས་མར་ཨ་ནི་མདོ་དགུང་ལོ་མང་པོ་བཞུགས་རེད། ཨ་ནི་64བར་དུ་བཞུགས་རེད་ཟེར་གྱི་འདུག་བ། ད་འདི་ད་ལྟ་ཁྱེད་རང་གི་དྲི་བ་བྱས་ན་ཕལ་ཆེར་འདི་ཡིན་ས་རེད་འདི། ཨ་ནི་ཁུངས་དག་པ་ག་རེ་རེད་ཟེར་བ་དྲི་བ་འདི་རེད་པས། འདི་ནི་ང་ཚོ་དང་པོ་འདི་རང་བརྩི་དགོས་རེད་བསམ་གྱི་འདུག་ཡིན་ནའི་འདི་ལ་ཡང་ང་ཚོ་བོད་པའི་ནང་སྤྱི་ཚོགས་ནང་ལོགས་ལ་ཡང་འདི་འདུག་ག་ལབ་དགོས་རེད། ཤོག་ཁག་ར་གཉིས་འདུག་25མ་གཏོགས་བཞུགས་མ་ལབ་མཁན་སྡེ་ཚན་གཅིག་བྱས། 64བར་དུ་བཞུགས་རེད་ཟེར་གསང་བའི་རྣམ་ཐར་བསྐྱངས་བསྡད་མཁན་ཕྱོགས་ལ་འགྲོ་བསྡད་མཁན་ཅིག་གཉིས་འདུག་དེ་སོང་ཙང་མང་ཆེ་གིས་ཕར་ད་མང་ཆེ་ག་རེ་གསུངས་འདུག་ད་བོད་ལ་ཡོད་མཁན་མང་ཆེ་གིས་ད་གིན་ཁ་སང་ཁ་ཉིན་དེ་གསུངས་ནས་ཅིག་ཁྲིད་བཅད་པ་རེད་གསུངས་ཐག་ཆོད་སོང་བ། ཐག་ཆོད་ཚར་རེད་གསུངས་སོང་བ། དེ་བཞིན་ཐག་ཆོད་ཚར་ཡིན་ན་བོད་ནས་གསུངས་བསྡད་མཁན་གྱི་མང་པོ་ཅིག་ག་རེ་གསུངས་བསྡད་པ་ཟེར་ན་དགུང་ལོ་25ལྷག་པ་བཞུགས་ཡོད་མ་རེད། དེ་ནས་མ་བཞག་པ་རེད་ཟེར། ད་འདི་ཐག་གཅོད་མཁན་གཅིག་རེད། འདི་ཐག་གཅོད་ད་ཐག་གཅོད་ཚང་མ་ཡིན་ཟེར་ཁ་སང་ཁ་ཉིན་གསུངས་འདུག་ད་ང་ཚོ་འདྲ་བོ་ཆ་བཞག་གི་ན་ད་ལྟ་འདི་ལ་ཞིབ་འཇུག་བྱས་འདུག་ཞུ་ཡས་རེད། ད་ལྷ་བཙུན་ངག་དབང་རྡོ་རྗེ་གིས་བརྩམས་གནང་བའི་རྣམ་ཐར་འདི་དང་འདིའི་ཕྱོགས་ལ་ཡ་ཡོད་བསྡད་མཁན་གྱི་ནི་སུ་ཟེར་འདིའི་སྐབས་ཀྱི་ཡོད་མཁན་མི་རྐྱང་ཆེན་རོལ་པའི་རྡོ་རྗེ་ཡོད་རེད་པ། ཁོ་རང་གིས་སྤ་རོ་ཁའི་དགའ་ལྡན་བསྟན་རྒྱས་གླིང་གི་དཀར་ཆག་ཆེན་མོ་འདི་ནང་ལ་ཡང་སྐུ་ཚེ་མཐར་ཕྱིན་པ་བཞུགས་རེད་ཟེར་ན་དུས་ཚོད་འདི་མི་རེད་པ། གཅིག་བྱས། དེ་ནས་རྒྱལ་བ་སྐུ་ཕྲེང་13གྱི་རྣམ་ཐར་ཆེན་མོ་ཡོད་རེད། འདི་ནང་ལ་ཨ་ནི་སྐུ་ཚེ་རིང་པོ་བཞུགས་པ་གསུངས་འདུག་བ། དེ་ནས་སོག་པོ་མཁན་པོ་གིས་ད་ག་རང་གསུངས་འདུག་བ། དེ་སོང་ཙང་ཨ་ནི་དེ་འདྲའི་ཤོག་ཁག་རེ་གཉིས་ཕྱིན་ཤག་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་རྒྱལ་བའི་རྣམ་ཐར་ལ་མཛད་དཀའ་མ་ཡོང་དང་རྨ་མ་བྱིན་པའི་ཆེད་དུ་སྐུ་ཚེ་མཐར་ཕྱིན་པ་ཞུ་ཡ་དེ་སུ་ཅིག་ འདྲ་མི་འདྲ་སོ། ད་འདི་ཚང་མ་དད་པ་སྒང་ལ་རེད་ད། དད་པ་དག་སྣང་རེད། ད་ད་གིན་བསམ་གྱིས་མི་ཁྱབ་པ་གསུང་གི་འདུག་བ། འདི་བྱས་ན་ཡག་ཡོད་རེད་བསམ་གྱི་འདུག་རྒྱ་གར་འདྲ་པོ་ཆ་བཞག་གི་ན་ད་ངས་དཔེ་མཚོན་ཞུ་ཡིན་ད། རཱ་མ་ཡན་ཟེར་མཁན་དཔེ་ཆ་ཅིག་ཡོད་རེད་བ། ད་འདི་ལོ་རྒྱུས་ཡོད་རེད། སྙན་ངག་ཆེན་པོ་ཅིག་ཡོད་རེད་བ། དེ་ལ་གཉིས་ཡོད་རེད། ཝཱལ་མི་ཀི་རཱ་མ་ཡན་ཟེར་མཁན་གཅིག་དང་། ཏུལ་སི་དཱས་རཱ་མ་ཡན་ཟེར་མཁན་གཉིས་ཡོད་རེད། ཏུལ་སི་དཱས་རཱ་མ་ཡན། ཝཱལ་མི་ཀི་རཱ་མ་ཡན་དེ་སཾསྐྲྀཏ་ནང་བརྩམས་བཞག་ཡོད་རེད། དཔེ་རྒྱས་པོ་བྱས། སྔོན་མ་དཔེ་མཐོང་ཆེན་པོ་བཞག་གི་ཡོད་རེད། ཏུལ་སི་དཱས་རཱ་མ་ཡན་དེ་ཁོ་རང་གིས་དངོས་སུ་རྒྱལ་པོ་རཱ་མ་ཡན་མཇལ་སོང་། ཁོ་རང་གིས་གང་གཟིགས་པ་དེ་མར་བརྩམས་བཞག་པ་ཅིག་བྲིས་བཞག་བྱས། ཏུལ་སི་དཱས་རཱ་མ་ཡན་དེ་ཡུལ་མི་རང་བཞིན་སྐད་ལ་ཡ་བརྩམས་བཞག་ཅིག་རེད། སྔོན་མ་ཡིན་ན་ཕ་གི་རྒྱལ་པོ་རཱམ་ཅན་དར་གྱི་རཱ་མ་ཡན་ལབ་པ་རེད། ད་ལྟ་དེ་བྷག་ཝཱན་ཨ་ནི་རཱམ་ཅན་དར་ཟེར་བ་རེད། ཁོ་རང་དེ་བརྗེ་བ་རེད་བ། ད་དེང་སང་འཛམ་བུ་གླིང་ནི་ག་པར་ཐུག་བསྡད་རེད་ཟེར་ན་དད་པར་གཙོ་བོ་ཐུག་བསྡད་རེད་བ། དེ་སོང་ཙང་ཏུལ་སི་དཱས་རཱ་མ་ཡན་དེ་ལ་ཆེ་མཐོང་ཆགས་བཞག་པ་རེད། དེ་ག་ནང་བཞིན་བྱས་ནས་ང་ཚོ་ཡང་ད་དེ་བྱས་ནས་ད་ང་རང་གི་བསམ་ཚུལ་ཡིན་ད། ཡིན་ན་སྐུ་ཚེ་མཐར་ཕྱིན་པ་བཞག་ཡ་དེ་ཡ་ཅིག་རྒྱལ་བའི་མཛད་པ་ལ་ཡ་མཛད་དཀའ་མ་ཡོང་ད་ལ་བཞག་ན་སྙིང་རྗེ་མེད་འགྲོ་བ་བསམ་ས་ཅིག་གཙོ་བོ་དེ་དོན་ཚང་མ་ལ་བསམ་གྱིས་མི་ཁྱབ་པ་ད་གིན་ངས་ཞུས་ཡིན་པ། སྐུ་གསུང་ཐུགས་ཕྲིན་ལས་ཡེ་ཤེས་ཟེར་ནས་བ་དེ་ཁོ་རང་རྒྱལ་བའི་མཛད་པ་བསམ་གྱིས་མི་ཁྱབ་རེད། ཁོ་ན་རྒྱལ་བ་སྤྱན་རས་གཟིགས་ཀྱི་ནི་བི་ཀ་རྣམ་འཕྲུལ་འཁྲུལ་མེད་ཡིན་པ་ད་གིན་གང་ནས་ལོ་རྒྱུས་ཞུས་ཡིན། དེ་ནས་ཨ་ནི་དེ་རྒྱལ་བ་ན་རིམ་གྱི་དེ་ཡིན་པར་བ་ག་ལ་བ་རེད། རྣམ་འཕྲུལ་ཡིན་པ་སོང་ཙང་འདི་ལ་ཡ་པ་ར་འདི་ལ་ཡ་རྙོག་དྲ་ཅིག་ནང་ལ་ཡ་ཐག་བཅད་ཅིང་ཟེར་ང་ཡོད་ཅེས་རེད་ས། འདི་རྙོག་དྲ་རྐྱང་ནང་ལ་བཞག་བཞག་གི་ན་རྒྱལ་བའི་མཛད་པ་མཐར་མ་ཕྱིན་པ་སོགས་ཤིག་མཐོང་མཁན་ཞིག་འདུག་འདི་སོང་ཙང་ང་རང་སེམས་བསམ་འདི་ཡིན། འདི་བྱས་ན་འདི་ཞིག་གི་ཡག་མེད་ན་བསམ་ཙང་ཅིག་འདི་སོང་ཙང་འདི་བློ་གྲོས་ཆོས། ལྷ་བཙུན་ངག་དབང་རྡོ་རྗེ་གིས་བརྩམས་བཞག་པའི་འདི་གཙོ་བོ་ཅིག་རེད། འདི་པར་མ་ག་འདྲ་ཡིན་པ་དེ་སྐོར་ལ་ཡང་ཁོ་རང་རྒན་ལགས་དེ་ག་གསུངས་གནང་སོང་། དེ་གི་བློ་བཟང་ཡར་འཕེལ་ལགས་གསུངས་སོང་། ག་ས་འདི་ཐུབ་བསྟན་ཡར་འཕེལ་ལགས། འདི་ཡིན་སོང་ཙང་ཁོ་རང་ཉིད་ཀྱིས་པར་བསྐྱོན་ཤག་ངས་འདི་གཞི་བཟུང་བྱས་ནས་མར་བཀོད་པ་ཡིན་ཞུ་ཡ་ཡིན། འཚམས་འདྲི་བདེ་ལེགས། གསུང་བཤད་གནང་བ་ལ་ཚང་མ་ཐུགས་རྗེ་ཆེ། ངས་འདི་གསང་བའི་རྣམ་ཐར་དང་འབྲེལ་བའི་སྐོར་ནས་ཡིན་རོ། དེ་བཞིན་རྒན་ལགས་ཀྱིས་རྡོ་རྗེ་ལགས་རབ་ལགས་གསུངས་པ་ནང་བཞིན། གསང་བའི་རྣམ་ཐར་ནང་གསལ་བ་བྱས་ན་ཡང་མོན་ལ་ཕེབས་ཐུབ་ཡོད་རེད། དེ་འདྲ་གསུངས་ཡོད་རེད། བྲིས་ཡོད་རེད། ད་ཡང་དེ་མཉམ་དུ་ང་ཚོའི་རྒྱ་གར་གྱི་ལོ་རྒྱུས་བལྟས་པ་ཡིན་ན། དམིགས་སུ་བཀར་ནས་རྒྱ་གར་གྱི་མུ་གལ་གྱི་རྒྱལ་ཕྲན་སྐབས་སུ། 1820་མ་པའི་བར་དུ་མུ་གལ་གྱི་རྒྱལ་ཕྲན་གྱིས་ཨ་སམ་བརྒྱུད་ནས་དབང་བསྡུས་ཐུབ་ཡོད་མ་རེད། འབར་མ་གིས་ཨ་སམ་ལ་དམག་རྒྱག་ནས་དབང་བསྡུས་ནས་བྱས་ནས་ཨ་ནི་ཨ་སམ་རྒྱལ་པོའི་གིས་མུ་གལ་རྒྱལ་པོ་ལ་ཡ་ཨ་ནི་དམིགས་སུ་བཀར་ནས་བེང་གལ་གྱི་རྒྱལ་ཕྲན་ཁ་ཆེའི་རྒྱལ་ཕྲན་ལ་ཡ་རོགས་པ་སློང་ནས་ཨ་ནི་ཨ་སམ་ག་ལེ་ག་ལེ་རྒྱལ་ཕྲན་མུ་གལ་གྱི་དབང་བསྡུས་ཐུབ་རེད། དེ་གཅིག་ང་ཚོས་གཟིགས་མཁན་གལ་ཆེན་པོ་རེད་ཤག་ཕར་ཚུར་གསང་བའི་རྣམ་ཐར་དང་ཞིབ་བསྡུར་གནང་། རྒྱུ་མཚན་ག་རེ་ཟེར་ན། དུས་རབས་17་གྱི་རྗེས་ནས་དུས་རབས་19་གི་འགོ་སྟོད་བར་དུ་རྒྱལ་བ་སྐུ་ཕྲེང་13་རྒྱ་གར་ལ་ཡ་མ་ཕེབས་བར་དུ་ཡ་ང་ཚོ་བོད་ནང་ནས་ནོར་འཁྲུལ་ག་རེ་ཤོར་བསྡད་ལ་བོད་ཙམ་མ་རེད། འབྲུག་པ་རེད། མོན་རང་རེད། ཨ་སམ་གྱི་ཧ་ཇོ་ལའི་ས་ཆ་དེ་ལ་ཡ་རྒྱ་གར་གྱི་གནས་ཆེན་ཁག་དྲུག་གང་ཚ་ད་ག་རང་ཡོད་རེད་ལབ་ནས་གནས་གཟིགས་ཕེབས་བསྡད་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ཕེབས་པའི་སྐབས་སུ་གཞི་ནས་ང་ཚོ་མགོ་སངས་ཡོད་རེད། འདི་ལ་ཡ་ཕེབས་ཀྱི་ཡོད་རྟགས་གསལ་པོ་ཅིག་ག་རེ་ཡོད་ཟེར་ན། རྒྱལ་བ་ཀརྨ་པ་སྐུ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ། ཀརྨ་པ་སྐུ་ཕྲེང་12་དང་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་མཉམ་དུ་འབྲུག་བཀྲ་ཤིས་གཡང་རྩེ་དང་འབྲུག་བཀྲ་ཤིས་སྒང་བརྒྱུད་ནས་ཡ་རྒྱ་གར་གནས་གཟིགས་ཕེབས་ཀྱི་རེད། དུས་ཚོད་ག་དུས་རེད་ན་1728་དང་1730་བར་རེད། ད་འདི་གསང་བའི་རྣམ་ཐར་གྱི་རྒྱལ་བ་སྐུ་ཕྲེང་དྲུག་པ་བཞུགས་ཡོད་པའི་དབང་དུ་བཏང་པ་ཡིན་ན། འདི་དུས་ཚོད་ཏག་ཏག་ཅིག་མཚུངས་ཡོང་གི་རེད། རྒྱལ་བ་ཀརྨ་པ་སྐུ་ཕྲེང་12་པ་དང་ཞྭ་དམར་པ་སྐུ་ཕྲེང་བརྒྱད་པ་འབྲུག་བཀྲ་ཤིས་གཡང་རྩེ་དང་བཀྲ་ཤིས་སྒང་བརྒྱུད་ནས་ཡ་རྒྱ་གར་གནས་གཟིགས་ཨ་སམ་རང་ཕེབས་ཀྱི་ཡོད་ན། གསང་བའི་རྣམ་ཐར་ལ་ཡ་ག་འདྲས་ཤིག་ནི་བལ་པོའི་གི་རྒྱལ་པོའི་མཉམ་དུ་ལ་ཡ་ཨ་ནི་གནས་གཟིགས་ཕེབས་ཡོད་ཅིག་དམིགས་སུ་བཀར་ནས་ང་ཚོའི་བོད་ཀྱི་ལོ་རྒྱུས་ཁང་ལ་བལྟས་པ་ཡིན་ན། དུས་རབས་16་གི་བར་མཇུག་ནས་བྱས་དུས་རབས་20་གི་སྟོད་བར་དུ་ཡ་བོད་ནས་ཕལ་ཆེར་ང་ཚོ་རྒྱ་གར་དབུས་ཀྱི་ཕྱོགས་ལ་ཡ་སངས་རྒྱས་ཀྱི་མཛད་ཆེན་གནང་བ་ཁག་ལ་ཡ་གནས་གཟིགས་ཕེབས་ཀྱི་ཨ་ནི་ཡིག་ཆ་བྲིས་ཡོད་ཞེ་དྲག་ཉུང་ཉུང་རེད། ད་འདི་ང་རང་རྒན་ལགས་ཀྱི་དག་སྣང་རེད་ཤག་འགྲོ་གསུང་བ་དེ་ཏོག་ཙམ་མཐུན་གྱི་ཡོད་འགྲོ་གི་འདུག་ད་རང་ཐུགས་རྗེ་ཆེ། རྒན་དེར་བཀའ་ལན་ཞིག་གནང་རོགས་གནང་། རྒན་རྡོ་རྗེ་རབ་བརྟན་ལགས། ལྷ་བཙུན་ངག་དབང་རྡོ་རྗེ་གི་ད་ལྟའི་གསང་རྣམ་ཞིག་འདུག་བ། འདི་བརྩམས་མཁན་ཁོ་ན་ད་ལྟ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ཚེ་རིང་པོ་བཞུགས་ཡོད་ན། ཨ་ནི་ཁོ་རང་དངོས་སློབ་ཡིན་པ་སོང་ཙང་། ཨ་ནི་ཁོ་རང་གང་གཟིགས་པ་དེ་གསུང་བ་ཡིན་ནའི་ད་གཟིགས་པའི་ག་ནས་དེ་ཁོ་རང་དེ་བཀོད་གནང་རོགས། དེ་ནང་ལ་ཡང་ངས་བསམ་ན་དུམ་བུ་གཉིས་བཏང་དགོས་འདུག་བསམ་གྱི་འདུག་མང་པོ་ཅིག་དག་སྣང་མེད་འགྲོ་བསམ་བསམ་ཅིག་རྦད་དེ་ཁོ་རང་འགྲོ་རེ་བསམ་ན་མང་པོ་ཅིག་འགལ་འགྲོ་གི་འདུག་བ། ད་ལྟ་ངས་ད་གིན་ཞུས་ཡིན་པ། དེ་ནཱ་ལེནྡྲ་དང་ རྒྱལ་པོའི་ཁབ་དང་འདིའི་གཡས་གཡོན་འདི་ཆ་ཚང་ལོ་ཁ་ཆེ་གི་ད་ལྟ་བཟོ་ཚར་རེད། ཁ་ཆེ་གི་འདི་ཁ་ཆེ་དབང་ཆ་ཆེ་ཤོས་རེད། དེ་སོང་ཙང་འདིའི་གཡས་གཡོན་ལ་ཡ་ནང་པའི་གྲྭ་པ་དེ་འདི་ག་སུ་ཡོད་མ་རེད་དེ། ཕྱི་རོལ་པ་དེ་ཚོ་ལ་དབང་ཆ་ཅི་ཡོད་མ་རེད། ཧིན་དུ་ཡིན་ན་ཡིན་གྱི་མེད་ཁྲལ་ཐལ་བ་སྤྲད་པ་རེད། དེ་འདྲ་སྐད་ཆ་ཡོད་རེད། ཆོས་ལུགས་མ་བསྒྱུར་རྒྱུ་མཚན་བྱས་ནས། དེ་སོང་ཙང་ངས་འདི་ཚང་མ་ལ་ང་ཚོའི་བོད་དུ་ག་ད་ག་རང་ཕེབས་རེད་ཅེས་སོང་། ངས་དེ་གི་དེ་ཁོ་ན་གསུངས་དང་། ལན་ཚྭའི་པོ་ཏི་ཤེར་ཕྱིན་ཚང་མ་ལ་ལན་ཚྭ་ནང་ལ་ཡ་བརྩིགས་བཞག་པ་རྗེས་སུ་གསུངས་འདུག་བ། དེ་ནས་མང་པོ་ཅིག་དངོས་པོ་ཡོང་གི་འདུག་བ། འདི་སོང་ངས་འདི་ཚོ་དག་སྣང་ལ་བཞག་བཞག་གི་ཡིན་ན། འདི་སོང་ཙང་འདི་རེད་བ། ད་འདི་གསང་བའི་རྣམ་ཐར་ཁོ་རང་བརྩམས་གནང་མཁན་དེ་ཁོ་རང་ད་ཕ་གིར་གསུང་གི་ཡོད་རེད་དེ། ཁོ་རང་དེ་འདྲའི་དག་སྣང་ཡོང་ཤོག་ར། ད་ཅིང་ད་ངས་ཉེ་ཆར་དེ་རྡོ་རྗེ་གདན་ལ་ག་རེ་བྱས་སོང་། སྐུ་མདུན་གྱིས་མ་གི་ཐ་ལན་དགོན་པ་དང་ཕེབས་ཀྱི་ང་ལ་ཡ་ཨ་མི་གི་སངས་རྒྱས་བཅོམ་ལྡན་འདས་ཅོག་ལེཊ་གནང་བ་དེ་འདྲས་ནི་གསུངས་སོང་། དེ་ང་གནང་སོང་དེ་འདྲས་ང་རང་དགའ་པོ་ཞེ་པོ་ཆེན་པོ་བྱས་སོང་གསུངས་སོང་། དེ་ཚང་མ་དག་སྣང་གི་ཕྱིར་བ། ང་དེ་ཚོ་ཚང་མ་གཞུང་མ་ག་ལེ་ག་ལེ་བྱས་ནས་ཡང་ལོ་རྒྱུས་ནང་སླེབས་དགོས་ར་བ། སླེབས་སོང་ནས་ཡང་དངོས་གནས་ནི་དེ་འདྲས་བྱས་མེད་ར་ཚང་ཞིག་དག་སྣང་རིགས་དེ་དང་དངོས་སུ་ཕྱིན་བྱས་འདི་ནི་དེ་གི་བྲིས་ཀྱི་ལོ་རྒྱུས་ཤོར་བ། དེ་ཉིད་ཏིས་ཏིས་བཟང་ཚུལ་དབྱེ་བྱས་པ་དང་ཚང་མ་དེ་འདྲ་ཡོང་ཡ་དེ་ཁག་པོ་དཔེ་རེད། དེ་ཁྱེད་རང་ཚོ་ནང་བཞིན་རེད། ཨ་སམ་ཡིན་འདིའི་འོག་ལ་ཡ་ཁ་ཆེ་འོག་ལ་འགྲོ་ཡོད་མ་རེད་བ། དེ་གླིང་བཟང་ཚུལ་ཏིས་དང་ལོ་མ་ལྟ་ན་རང་ང་ཚོ་སྒྲུང་རྒྱུ་འབྲི་མཁན་མི་དེ་ཚོས་ཁོ་ན་ཤག་ཤག་རེ་བྲིས་བཞག་གི་འདུག་བ། དཔེ་འདྲ་བོ་ཆ་བཞག་གི་ན་ང་ཚོའི་གི་མི་ཁ་ཤས་དེ་འདྲ་ལབ་གི་འདུག་བ། བོད་པའི་ཡིག་གཟུགས་འདི་ལན་ཚྭ་ལ་དཔེ་བལྟས་ནས་བརྩམས་པ་རེད་ཟེར་བསམ་པ་ཡོང་ཡ་ཁོ་རང་ཡོད་མ་རེད་བ། དུས་རབས་6་པའི་ནང་ལ་7་པའི་ནང་ལོགས་ལ་ང་ཚོ་བོད་ཡིག་བཟོས་ཚར་ནས་ལན་ཚྭ་ཚང་དེ་དུས་རབས་10་པའི་རྗེས་ལ་འབྱོར་ལ་ལོ་300་ཡང་ཙམ་མར་འགྲོ་བཞག་གི་ཡིན་པས། དེ་རིང་སུ་མ་བསྡད་པའི་སྐད་ཆ་རེད་བ། འདི་འདྲའི་རིགས་འདི་ཏིས་ཅིག་ང་ཚོ་ཕ་གི་གནས་སྟངས་ག་རེ་ཡིན་པ་ལྟ་ཅིག་ཡིག་གཟུགས་ལྟ་ཅིག་འདི་ག་དེ་འདྲ་འདྲ་ཞིག་བྱས་ནས་ཁོ་རང་མཇལ་ན་ཡང་དེ་ཚོ་ཚང་མ་ལ་ཕལ་ཆེར་ངས་དག་སྣང་རེ་ཅིག་མེད་འགྲོ་བསམ་གྱི་འདུག་འགྲོ་བ་ཡིན་ན་དེ་ཏག་ཏག་ཁོ་རང་དུས་ཚོད་ག་དེ་ཡིན་པ་དེའི་གནས་ཚུལ་ག་རེ་ཡིན་པ་ཤེས་ཀྱི་ཡོད་མ་རེད་བ། རྒྱ་གར་སུས་བསྐྱངས་བསྡད་ཡོད་རེད། ནེ་པཱལ་རྒྱལ་པོ་སུ་རེད་དེའི་སྐབས་སུ། དེ་རིང་སུ་མ་བསྐྱངས་ཡིན་ཤག་ཤག་ར་ཅིག་བྲིས་ནས་བས་ད་ཡིད་ཆེས་བྱེད་ཀྱི་རེད། མང་ཆེ་ཉི་མ་ཡིད་ཆེས་ཀྱང་བྱེད་ཀྱི་རེད་བ། ད་དེང་སང་ང་ཚོ་སྤྱང་པོ་རེ་ཆགས་ཀྱིན་ཚང་མ་AI་ལ་སོགས་པ་དེ་སླེབས་ཀྱི་ཚ་ཐང་དོན་ཡོང་གི་འདུག་ཚང་མ་ནི་ལན་རྒྱབ་ཐུབ་མི་འདུག་བ། འདི་ལས་དག་སྣང་ལབ་བྱས་ནས་སྙིང་རྗེ་མོ་ཡག་རེད་བསམ་གྱི་འདུག་མང་ཞིག་དེང་སང་རྒྱ་གར་དུ་ཨ་སྟ་ཧེ་ཨ་སྟ་ཧེ་ལབ་འདུག་བ། འོ་དེ་བ་དག་སྣང་ཡིན་ལབ་དེ་དག་སྣང་ལ་སྒོ་རྒྱབ་བྱས་པ་རེད། དེ་ཚོ་ཐེག་ཆེན་ཚང་མ་དག་སྣང་ལ་ཅིག་རེད་ཞུ་གི་ཡིན། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་རྫོགས་སོང་། དགོངས་འགལ་མེད་པ་ཞུ་གི་ཡིན། ཨ་ནི་དེ་གཏམ་བཤད་གནང་མཁན་རྒན་ཐུབ་བསྟན་ཡར་འཕེལ་ལགས་རེད། རྒན་མེ་འོད་ལགས་རེད། རྒན་རྡོ་རྗེ་རབ་གླིང་ལགས་རྣམ་པ་གསུམ་ཀ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་དྲི་བ་དྲིས་ལན་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།